འོ་ལགས་སོ། ད་རྣམ་པ་ཚོ་ཚང་མ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་ཡ་དང་། ད་ཁ་སང་ང་ཚོ་ཅིག་ཞུ་ཡ་གི་ནང་ནས་ཡང་སྡོམ་འགྲོ་བརྒྱབ་ནས་ཅིག་ཞུ་བ་ཡིན་ན་ག་རེ་རེད་ཟེར་དུས་སྒང་ལ། ཨ་ནི་མི་གཞན་གྱིས་སོ་སོ་ལ་རྒྱུག་པའམ་ཡང་ན་མཚོན་ཆ་ལ་སོགས་པའི་དེ་འདྲའི་སོ་སོ་ལ་ཡང་གནོད་པ་བྱས་པ་དེའི་ཚེ། ཨ་ནི་དེ་ཕྱོགས་གཉིས་ལ་བརྟེན་ནས་སོ་སོ་ལ་སྡུག་བསྔལ་དེ་སྐྱེ་གི་ཡོད་རེད། ཕྱོགས་གཅིག་དེ་ག་རེ་རེད། མཚོན་ཆ་དང་རྒྱུག་པ་ལ་སོགས་པ་དེ་ཚོ་ལ་བརྟེན་ནས་སོ་སོ་ལ་སྡུག་བསྔལ་སྐྱེ་གི་ཡོད་རེད། ཕྱོགས་གཅིག་དེ་ག་རེ་རེད་ཟེར་དུས་སོ་སོ་གི་སྡུག་བསྔལ་གྱི་རང་བཞིན་གྱི་ལུས་ཕུང་དེ་ཡོད་པའི་རྒྱུ་མཚན་གྱིས་སོ་སོ་ལ་སྡུག་བསྔལ་དེ་སྐྱེ་གི་ཡོད་རེད། སྡུག་བསྔལ་སྐྱེ་ཡག་གི་རྐྱེན་འདི་ལ་ཡང་ཕྱོགས་གཉིས། གཞན་གྱི་ཕྱོགས་ནས་ཡོད་པ་གཅིག་དང་སོ་སོ་གི་ཕྱོགས་ནས་ཡོད་པ་གཅིག་གཉིས་ཡོང་གི་ཡོད་སོང་ཙང་། དེ་ནས་ཅིག་དེ་གཉིས་གང་ཡང་གང་རུང་ཅིག་མེད་པ་ཡིན་ན་སོ་སོ་ལ་དེ་འདྲའི་གི་སྡུག་བསྔལ་དེ་སྐྱེ་གི་མ་རེད། འོ་དེ་ཡིན་སོང་ཙང་ཨ་ནི་སོ་སོ་ཅིག་ག་རེ་ཟ། དེ་ནས་ཁོང་ཁྲོ་ཟ་བ་ཡིན་ན་ཡང་ད་ཅིག་ཕྱོགས་མང་པོ་ཅིག་ལ་བསམ་བློ་བཏང་དགོས་ཀྱི་འདུག་མ་གཏོགས་ཕྱོགས་གཅིག་ལ་ཡང་སོ་སོ་ཁོང་ཁྲོ་ཟ་བསྡད་ན་ཏག་ཏག་མ་རེད་ཟེར་ཡ་འདྲ་ཅིག་གསུང་གི་འདུག་ཡང་ཕྱོགས་གཉིས་པ་ཅིག་ལ་སོ་སོ་རྐྱང་པའི་ངོས་ནས་ཡང་བསམ་བློ་བཏང་ཚུལ་ག་འདྲ་ཡོད་རེད་ཟེར་དུས། ང་རང་ཚོ་ཤུ་བ་ཟེར་དེ་རྨ་དཔེ་ཁྱོན་ནས་ཐུག་རེག་ལ་སོགས་པ་མི་བཟོད་པའི་རྨ་ནང་བཞིན་གྱི་ཟག་བཅས་ཉེ་བར་ལེན་པའི་ཕུང་པོ་སྡུག་བསྔལ་གྱི་རང་བཞིན་དེ་འདྲ་ཅིག་ང་ཚོ་ལ་ཡོད་སོང་ཙང་། ད་དེ་དཔེ་ཁྱོན་ནས་ང་ཚོ་དེ་ལ་ཡང་བདག་པོ་རྒྱབ། འོ་དེ་འདྲ་ཅིག་ཁོ་མི་གཙང་བ་ལ་གཙང་བ། མི་རྟག་པ་ལ་རྟག་པ། བདག་མེད་པ་ལ་བདག་ཏུ་གྲུབ་པ། འོ་སྡུག་བསྔལ་བ་ལ་བདེ་བའི་རང་བཞིན་འདྲ་བོ་ཅིག་འཛིན་ནས་མི་ཤེས་པའི་དབང་གིས་དེ་འདྲ་ཅིག་བདག་པོ་རྒྱབ་ཡོད་སོང་ཙང་། དེ་ལ་བརྟེན་ནས་སོ་སོ་ལ་སྡུག་བསྔལ་དེ་ཡོང་གི་ཡོད་རེད། དེ་ཡིན་དུས་སྒང་ལ་ངེས་པར་དུ་ཕར་ཕྱོགས་སོ་སོ་ལ་གནོད་བྱེད་འོ་ཅིག་རྐྱེན་བྱེད་མཁན་དེ་ལ་ཡང་དེ་ནས་ཁྲོས་ན་འགྲིག་གི་ཡོད་མ་རེད། རྩ་བ་དེ་གཙོ་བོ་སོ་སོ་གི་ཕུང་པོ་ལ་བརྟེན་ནས་སྡུག་བསྔལ་དེ་བྱུང་གི་ཡོད་རེད་ཟེར་ཡ་འདྲ་བོ་དང་། ཡང་ད་དེ་ཨ་ནི་ཅིག་ང་ཚོ་སུ་དང་སུ་ཡིན་པ་ཡིན་ན་ཡང་སྡུག་བསྔལ་འདོད་ཀྱི་ཡོད་མ་རེད། བདེ་བ་འདོད་ཀྱི་ཡོད་རེད། ཡིན་ན་ཡང་སྡུག་བསྔལ་མི་འདོད་མཁན་སོ་སོ་གང་ཡང་འདོད་ཀྱི་ཡོད་མ་རེད། ཡིན་ན་སྡུག་བསྔལ་གྱི་རྒྱུ་ལ་ཡང་ཆགས་ཞེན་ཤུགས་ཆེན་པོ་བྱས་ནས་སྡུག་བསྔལ་གྱི་རྒྱུ་ངང་གིས་གྲུབ་བཞག་གི་ཡོད་རེད། ཁ་སང་སྔ་མ་ཡུལ་གྱི་རྐང་ལས་གཅིག་འགྲོ་སོང་། སྡུག་བསྔལ་འདོར་འདོད་སེམས་ཡོད་ཀྱང་། སྡུག་བསྔལ་ཉིད་ལ་མངོན་པར་རྒྱུག་བདེ་བ་འདོད་ཀྱང་གཏི་མུག་པས། རང་གི་བདེ་བ་དགྲ་ལྟར་འཇོམས། ཁ་སང་རྐང་ལ་འགྲོ་སོང་། འོ་བྱས་ཙང་དེ་དེ་དང་འདི་གཉིས་གཅིག་པ་གཅིག་པ་འགྲོ་གི་རེད། འོ་དེ་འདྲ་ཅིག་ཆགས་འགྲོ་གི་ཡོད་རེད། འོ་དེ་ཡིན་དེ་ང་ཚོ་ཅིག་བདེ་བ་དགོས་སྡུག་བསྔལ་མི་དགོས་ལབ་ཀི་ལབ་ཀི་ལ་སྡུག་བསྔལ་གྱི་རྒྱུ་དེ་སྒྲུབ་བྱ་དགོས་རེད། སྡུག་བསྔལ་གྱི་རྒྱུ་དེ་སྒྲུབ་ས་དེ་གང་ལ་སྡུག་བསྔལ་གྱི་རྒྱུ་དེ་ཚོགས་ཡོང་པ་ཡིན་ན། ཨ་ནི་སྡུག་བསྔལ་དེ་ངང་གིས་འབྱུང་བར། རྒྱུ་ཚོགས་པ་ལས་འབྲས་སྐྱེ་བར་གསུངས་འདུག་རྒྱུ་ཚོགས་པ་ལ་བརྟེན་ནས་འབྲས་བུ་དེ་ཏག་ཏག་སྐྱེ་གི་རེད་གསུངས་དགོས་རེད། རྒྱུ་ཚོགས་པ་ལས་འབྲས་སྐྱེ་བར། རྒྱུ་ཚོགས་སོང་པ་ཡིན་ན་འབྲས་བུ་དེ་དང་དེ་སྐྱེ་ཡོང་གི་རེད། སྡུག་བསྔལ་གྱི་རྒྱུ་ཚོགས་སོང་པ་ཡིན་ན་སྡུག་བསྔལ་དེ་ངང་གིས་ཡོང་གི་རེད། འོ་ཚད་མ་རྣམ་འགྲེལ་ནང་ལ་དེ་འདྲ་ཡོང་གི་མ་གཏོགས་རྒྱུ་ཡན་གར་བ་གིས་འབྲས་བུ་སྐྱེ་ཐུབ་གི་མ་རེད། རྒྱུ་ཁ་ཡར་བ་ཟེར་ན་རྒྱུ་ཡན་གར་བ། དཔེར་ན་ང་ཚོ་ས་བོན་གཅིག་པུ་ལ་བརྟེན་ནས་མྱུ་གུ་སྐྱེ་ཟེར་ཡ་དེ་ཤེས་བྱ་མ་རེད། ཆུ་གཅིག་པུ་ལ་བརྟེན་ནས་མྱུ་གུ་སྐྱེ་ཟེར་ཡ་དེ་ཡོང་གི་མ་རེད། ཨ་ནི་ས་རྐྱང་པ་ལ་བརྟེན་ནས་མྱུ་གུ་སྐྱེ་ཟེར་ཡ་དེ་ཡོང་གི་མ་རེད། རྐྱེན་མང་པོ་ཞིག་འཛོམས་པ་ལ་བརྟེན་ནས་མྱུ་གུ་སྐྱེ་དགོས་འདུག་འོ་དེ་ནང་བཞིན་རྐྱེན་དེ་ཚོགས་འོང་དུས་སྒང་ལ་མྱུ་གུ་དེ་ཏག་ཏག་སྐྱེ་གི་འདུག་དཔེ་དེ་ནང་བཞིན་རེད། ད་དེ་འདྲ་ཅིག་ཡིན་སོང་ཙང་ང་ཚོའི་སྡུག་བསྔལ་དེ་སྡུག་བསྔལ་ཡོང་ཡག་གི་རྒྱུ་དེ་སོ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 ་གིས་ཏག་ཏག་ཅིག་སྒྲུབ་བཞག་གི་ཡོད་སོང་ཙང་། ད་སྡུག་བསྔལ་ཡོང་ཡག་དེ་ག་རེ་གཙོ་བོ་གཙོ་བོ་དེ་སོ་སོ་གིས་བཟོ་བཞག་གི་འདུག་ཨ། དེ་ཡིན་དུས་སྒང་ལ་ཅིག་ཕར་ཕྱོགས་དེ་ནས་སོ་སོ་ལ་ཅིག་གནོད་པ་བྱས་བསྡད་མཁན་རྐྱེན་འདྲ་བོ་རྐྱེན་ཙམ་བྱས་བསྡད་མཁན་དེ་ལ་ཡང་དེ་ཙམ་གྱི་ཁོང་ཁྲོ་ཟ་ཡ་མི་འདུག་ཨ་ཟེར་ཡ་འདྲ་བོ། ཨ་ནི་དེའི་འོག་དེ་ལ་དཔེ་བཞག་འོང་དུས་སྒང་ལ་དཔེར་ན་ང་ཚོ་ཨ་ནི་ཅིག་དམྱལ་བའི་གི་སྲུང་མ་ལ་སོགས་པ་ད་དེ་ལ་སོགས་པའི་དེ་འདྲའི་གི་ཅིག་སྡུག་བསྔལ་གྱི་རྐྱེན་མང་པོ་ཞིག་ད་ང་ཚོ་དེ་འདྲའི་བློ་ལ་མ་ཤར་བ་ཡིན་ན། དཔེར་ན་ང་ཚོ་ཕྱི་ཡི་འབྱུང་བ་གི་རྐྱེན་པས་ས་ཡོམ་ལ་སོགས་པ། རླུང་གི་འཇིགས་པ། ཆུ་ཡི་འཇིགས་པ་ལ་སོགས་པ། མེ་ཡི་འཇིགས་པ་ལ་སོགས་པ་དེ་འདྲ་བྱུང་བའི་སྐབས་དང་། ད་ག་ནང་བཞིན་གྱི་རང་རང་སོ་སོ་གི་ཡང་ད་ཅིག་དེ་ནི་ཅིག་ག་རེ་ཟ། གཉེན་ཉེ་ཚན་ཤི་བའི་སྡུག་བསྔལ། ཕ་མ་གྲོངས་པའི་སྡུག་བསྔལ་ལ་སོགས་པ་དང་། ནད་ན་ཚ་བྱུང་བ་དང་། སྐྱེ་རྒ་ན་འཆི་བའི་སྡུག་བསྔལ་ལ་སོགས་པ་མང་པོ་ཞིག་བྱུང་གི་ཡོད་རེད་པ། དེ་བྱུང་བ་ནི་ག་ལ་དེ་ཚོ་དེ་ནི་ད་ཁོང་ཁྲོ་ཟ་ཡ་ཅིག་མི་འདུག་ཨ་ཡ། ད་དེ་ཚོ་ག་རེ་རེད་ཟེར་དུས་སྒང་ལ་ཁོ་རྐྱེན་འཛོམས་འོང་དུས་སྒང་ལ་སོ་སོ་ལ་དེ་བྱུང་ཡོང་གི་ཡོད་རེད། དེ་ཡིན་དུས་སྒང་ལ་ད་ཁོ་ག་རེ་རེད་ཟེར་དུས་སྒང་ལ་རྐྱེན་དེ་ཡང་གཙོ་བོ་དེ་ཡང་ལས་ལ་བསམ་བློ་བཏང་ཡ་རེད་མ་གཏོགས་གཞན་ཁོ་དེ་ཚོ་བྱུང་བའི་སྐབས་ལ་ཕྱི་ཡི་འབྱུང་བ་ལ་ཡང་ཚིག་པ་ཁོང་ཁྲོ་ཟ་ཡ་མི་འདུག་ཨ་ནི་སོ་སོ་ལ་ཡང་ཁོང་ཁྲོ་ཟ་ཡ་ཅིག་མི་འདུག་ཨ་ཟེར། འོ་ད་དེ་དེ་འདྲའི་ཅིག་བར་དུ་འགྲོ་ནི། ད་ཁ་སང་གི་དེ་བསྡུས་བསྡུས་འདྲ་བོ་ཞུས་ན་དེ་འདྲའི་འདྲ་བོ་ཅིག་ད་234། ང་ཚོ་དེ་རིང་དེ་ནས་མར་འགྲོ་ཡ་རེད། 234ཤོག་གྲངས། རང་གི་ལས་ཀྱིས་གཞན་སྡུག་བསྔལ་གྱི་རྒྱུ་ལ་སྦྱར་བ་ཡིན་པས་དེ་ལ་ཁྲོ་བར་མི་རིགས་པ། ཕར་ཕྱོགས་ཀྱིས་སོ་སོ་ལ་གནོད་པ་སྐྱེལ་གྱི་ཡོད་རེད། ཕར་ཕྱོགས་དེ་སོ་སོ་ལ་ཁོང་ཁྲོ་ཟ་གི་ཡོད་རེད། ཡིན་ན་ཡང་དེ་གཙོ་བོ་གཙོ་བོ་དེ་ཡར་བསམ་བློ་བཏང་པ་ཡིན་ན། སོ་སོ་ཕར་ཕྱོགས་དེ་སོ་སོ་གི་སྒང་ལ་ཡང་ཁོང་ཁྲོ་ཟ་ཡ་དང་ཕར་ཕྱོགས་དེ་སོ་སོ་ལ་གནོད་པ་བྱེད་ཡ་གི་དེ་འདྲ་གི་རྒྱུ་ཡི་གཙོ་བོ་གཅིག་སོ་སོ་གི་སྔ་མ་བསགས་བཞག་ཡོད་རེད། སོ་སོ་གི་ལས་ལ་བརྟེན་ནས་ཕར་ཕྱོགས་དེ་སོ་སོ་སྒང་ལ་ཁོང་ཁྲོ་ཟ། སོ་སོ་ལ་གནོད་པ་སྐྱེལ་ཡ་ཅིག་དེ་བཟོ་མཁན་དེ་གཙོ་བོ་དེ་སོ་སོ་ཡིན་སོང་ཙང་ཕར་ཕྱོགས་གནོད་པ་བྱེད་མཁན་དེ་ལ་ཁོང་ཁྲོ་ཟ་ཡ་ཡོད་མ་རེད་ཟེར་བ་རེད། འོ་ད་དེ་རེད། འདི་བདག་གི་ལས་ཀྱིས་བསྐུལ་བྱས་ནས། བདག་ལ་གནོད་བྱེད་རྣམས་འབྱུང་སྟེ། བདག་གིས་སོ་སོ་གི་ཚེ་རབས་སྔ་མ་རྣམས་སུ་སེམས་ཅན་གཞན་ལ་གནོད་པ་བྱེད་པ་ལ་སོགས་པ་ལས་ངན་པ་བསགས་པ་ལ་བརྟེན་ནས་ལས་དེའི་སྟོབས་ཀྱིས་བསྐུལ་ནས་གང་ཟག་གཞན་དག་སོ་སོའི་སྒང་ལ་ཁོང་ཁྲོ་ཟ། གང་ཟག་གཞན་དག་གིས་སོ་སོ་ལ་ཡང་དེ་ནི་གནོད་པ་བྱེད་ཡ་ལ་སོགས་པ་དེ་ཡོང་གི་ཡོད་རེད་ཟེར་བ་རེད། བདག་གི་ལས་ཀྱིས་བསྐུལ་བྱས་ནས། བདག་ལ་གནོད་བྱེད་རྣམས་འབྱུང་སྟེ། སོ་སོ་གི་ལས་ངན་པ་བསགས་དེ་གིས་བསྐུལ་བའི་ཐོག་ནས་ཨ་ནི་གཞན་དག་གི་སོ་སོ་ལ་གནོད་པ་བྱེད་མཁན་དེ་བྱུང་གི་ཡོད་རེད། དེས་ནི་སེམས་ཆགས་དམྱལ་འདོང་ན། སོ་སོ་གི་ལས་ངན་པ་བསགས། ཨ་ནི་ཕ་རོལ་པོ་དེ་སོ་སོ་གི་སྒང་ལ་ཁོང་ཁྲོ་ཟ། ཕ་རོལ་པོ་དེ་སོ་སོ་གི་སྒང་ལ་ཁོང་ཁྲོ་ཟ་འོང་དུས་སྒང་ལ་ཁོང་ཁྲོ་གི་སྟོབས་ཀྱིས་ཨ་ནི་ལས་ངན་པ་བསགས། ལས་ངན་པ་བསགས་ནས་ཕར་ཕྱོགས་པོ་དེ་དམྱལ་བ་ལ་སྐྱེ་ཡག་གི་རྐྱེན་བྱེད་མཁན་དེ་ཡང་གཙོ་བོ་དེ་སོ་སོ་ཆགས་ཀྱི་ཡོད་རེད། ང་ཆགས་ཀྱི་ཡོད་རེད། འོ། དེས་ནི་སེམས་ཆགས་དམྱལ་འདོང་། དམྱལ་བ་འདོང་། ཨ་ད་ན་རོ་འདོང་བ་འདོང་། འདོང་བ་ཟེར་དམྱལ་བ་ལ་འགྲོ་བའི་དོན། དམྱལ་བ་ལ་གཡུག་པའི་དོན་རེད། ཁོ་དམྱལ་བ་ལ་འགྲོ་བཞག་གི་ཡོད་རེད། ཁོ་དེ་འདྲའི་ལས་ངན་པ་ཅིག་བསགས། ཁོ་ངའི་སྒང་ལ་ཁོང་ཁྲོ་ལངས། ཁོང་ཁྲོ་ལངས་པ་ལ་བརྟེན་ནས་ད་ལས་བསགས་ཀྱི་རེད་པ། ལས་ངན་པ་བསགས་ནས་དེ་གི་སྟོབས་ཀྱིས་དམྱལ་བ་ལ་འགྲོ་བཞག་གི་ཡོད་རེད། དེ་འགྲོ་དགོས་ཡ་དེ་ཁོ་ཁོང་ཁྲོ་ལངས་དགོས་ཡ་དང་ཁོ་དམྱལ་བ་ལ་འགྲོ་དགོས་ཡ་གི་རྐྱེན་གཙོ་བོ་དེ་ངས་བྱས་ཡོད་རེད་ལབ། ག་རེ་རེད་ཟེར། ངས་སྔ་མ་སྔ་མ་རྣམས་སུ་སེམས་ཅན་ལ་གནོད་འཚེ་ཁྱོན་ནས་བྱས་མེད་པ་ཡིན་ན་ཁོ་ངའི་སྒང་ལ་ཁོང་ཁྲོ་ཁྱོན་ནས་ཟ་གི་མ་རེད། འོ་དེ་སོང་དེ། དེས་ནི་སེམས་ཆགས་དམྱལ་འདོང་ན། བདག་གིས་དེ་དག་མ་བརླག་གམ། གནོད་པ་བྱེད་མཁན་དངོས་གནས་དེ་ང་རེད་འདོད་ཡོད་མ་རེད་པས་ཟེར་གོ། ད་དེ་ནི་དེ་གོ། བདག་གིས་དེ་དག་མ་བརླག་གམ། ཁྱེད་རང་གིས་ཁོ་འཕྲོ་བརླག་བཏང་བ་རེད་པ་ཟེར་གོ། ཁོ་ལ་སྡུག་བསྔལ་སྤྲད་པ་རེད་པ། མ་རེད་པས། ཁྱེད་རང་གིས་ཁོ་སྡུག་བསྔལ་མྱོང་བཅུག་པ་མ་རེད་པས། དེ་དངོས་གནས་རེད་པ་ཡ། ག་རེ་རེད་ཟེར་དུས་སྒང་ལ། ཚེ་རབས་སྔ་མ་རྣམས་སུ་སོ་སོ་སྡུག་བསྔལ་གྱི་རྒྱུ་ལ་ཡང་བརྐམ་ཆགས་པའམ་སྡུག་བསྔལ་གྱི་རྒྱུ་ལ་མངོན་པར་རྒྱུག་པའི་ཐོག་ནས་སོ་སོ་གི་སྡུག་བསྔལ་དཔེ་འདྲ་མི་འདྲ་སེམས་ཅན་ལ་གནོད་པ་འདྲ་མི་འདྲ་བྱས་པའི་ལས་སྟོབས་ཆེན་པོ་མང་པོ་བསགས་ཚར་བ། ཏོག་ཙམ་ནི་ག་ལ་ང་ཚོ་ཚེ་འདི་ལ་ཡིན་ན་རེད། ད་ཚེ་རབས་གཞན་དང་གཞན་དག་ལ་ཡིན་ན་རེད། ཨ་ནི་སོ་སོ་ལ་གནོད་བྱེད་དེ་རྒྱུན་མ་ཆད་པ་ཡོང་བསྡད་ཡ་དེ་གཙོ་བོ་གཙོ་བོ་དེ་སོ་སོ་གི་ལས་ཀྱི་ཐོག་ནས་ཡོང་གི་ཡོད་རེད། ལས་ཀྱི་སྐུལ་མ་བྱས་པའི་ཐོག་ནས་གནོད་བྱེད་ཅིག་སླེབས་ཡོང་གི་ཡོད་རེད། དེ་གནོད་བྱེད་ཅིག་སླེབས་ཡོང་དུས་གནོད་བྱེད་དེ་གི་རྒྱུད་ལ་ཁོང་ཁྲོ་སྐྱེས་དེ་ལས་ངན་པ་བསགས་འོང་དུས་སྒང་ལ་ཁོ་དམྱལ་བ་ལ་འགྲོ་ཡ་སྡུག་བསྔལ་མྱོང་བ་དེ་ཚོ་ཚང་མ་དེ་ངས་རྐྱེན་བྱས་པ་ལ་བརྟེན་ནས་ཡོང་གི་ཡོད་སོང་ཙང་བྱས་ཙང་ངས་ཁོ་འཕྲོ་བརླག་བཏང་བཞག་རྒྱུ། འོ། ངས་ཁོ་ལ་གནོད་པ་སྐྱེལ་བཞག་གི་ཡོད་རེད། དངོས་གནས་བྱས་ན་སོ་སོ་སྒང་ལ་ཁོང་ཁྲོ་ཟ་དགོས་ཡ་འདྲ་བོ་ཅིག་རེད། དེ་འོ་རེད་མ། ཁོ་སྒང་ལ་ཁོང་ཁྲོ་ཟ་དགོས། ཁོ་རྐྱེན་ཙམ་ཆགས་དེ། འོ་ད་འདི་ནང་དེ་གསུངས་འདི། གཞན་ཡང་བདག་གིས་སྔོན་གྱི་མི་དགེ་བའི་ལས་ཀྱིས་བསྐུལ་བར་བྱས་ནས། སོ་སོ་གི་སྔོན་མ་རྣམས་སུ་མི་དགེ་བའི་ལས་མང་པོ་བསགས་པ་ལ་བརྟེན་ནས་འོ་དེ་གི་སྐུལ་མ་བྱས་ནས། ཚེ་འདིར་བདག་ལ་གནོད་བྱེད་གང་ཟག་ཕ་རོལ་པོ་རྣམས་འབྱུང་སྟེ། ཚེ་འདི་ལ་ཡིན་ན་ཡང་སོ་སོ་ལ་གནོད་བྱེད་མང་པོ་ཅིག་སོ་སོ་ལ་གནོད་པ་སྐྱེལ་བསྡད་མཁན་མང་པོ་ཅིག་བྱུང་ཡ་དེ་གཙོ་བོ་གཙོ་བོ་སྔ་མའི་སོ་སོ་གི་ལས་བསགས་པ་ལ་བརྟེན་ནས་ལས་ངན་པ་བསགས་པ་ལ་བརྟེན་ནས་དེ་གི་སྐུལ་མ་བྱས་ནས་ཡོང་དགོས། བདག་ལ་གནོད་པ་བྱེད་པ་དེ་ཡི་གང་ཟག་དེ་དག་སེམས་ཅན་དམྱལ་བར་འདོང་བར། ད་འདིའི་འགྲེལ་བ་དེའི་ནང་ལོགས་ལ་ཁྱེད་རང་ཚོ་ལྟ་དང་། འགྲེལ་བ་ནི་དམྱལ་བར་འདོད་པ་ལབ་འདུག་འདོད་པར། འདོད་པར་མ་རེད། རྩ་བ་ཁོ་རང་ནང་ལ་དམྱལ་བར་འདོང་བ། ཨ་ད་ན་རོ་འདོང་བ་འདོང་རེད་མ་གཏོགས་ཨ་ད་ན་རོ་འདོད་ད་འདོད་མ་ཡིན་ས་མ་རེད་བསམ་གི་འདུག་དེ་དམྱལ་བར་འདོང་བར་འགྱུར་ན། ཁོ་དམྱལ་བར་འགྲོ་གི་དེ་ནི་འགྲོ་བར་གྱུར་པ་ཡིན་ན་ཟེར། འགྲོ་བའི་དོན་རེད་དེ། བདག་གིས་གང་ཟག་དེ་དག་མ་བརླག་གམ་ཞེས་རང་གི་སེམས་ལ་ཨ་ནི་འདོད་པ་བྱེད་པ་ཡིན་ཏེ་བརླག་པར་བྱ་ཞེས་པའོ། འོ་དེ་ནི་ཁྱེད་རང་གིས་ཁོ་འཕྲོ་བརླག་བཏང་བཞག་རྒྱུ་རེད། ཁྱེད་རང་གིས་ཁོ་ལ་ཕར་གནོད་པ་གཙོ་བོ་གནོད་པ་སྐྱེལ་མཁན་དེ་ཁྱེད་རང་རེད། དེ་མ་རེད་པས། འོ་ད་དེ། སོ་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 ལ་ད་དྲི་བ་བཏང་ཡ། ད་ལྔ་པ་དེ་ནི་ཁྲོ་བ་ཉིད་ཕྱིན་ཅི་ལོག་ཅིང་མི་རིགས་པ། ཁོང་ཁྲོ་ཁོ་རང་བློ་ཕྱིན་ཅི་ལོག་རེད། ཁོང་ཁྲོ་བསྟེན་ན་འགྲིག་གི་ཡོད་མ་རེད། འོ་དེ་རེད། ད་འདི་ག་རེ་གསུང་གི་འདུག་ཟེར། འདི་དག་ལ་ནི་བརྟེན་བྱས་ནས། འདི་དག་ཞེས་པའི་འདི་དག་ག་རེ་རེད། གང་ཟག་ཕ་རོལ་པོ་སོ་སོ་ལ་གནོད་པ་བྱེད་མཁན་གྱི་གང་ཟག་འདི་དག་ལ། བརྟེན་བྱས་ཟེར་ཏེ། བརྟེན་བྱས་ཟེར་ཏེ་ག་རེ་གི་བརྟེན་བྱས་ཟེར། བཟོད་པའི་དམིགས་རྟེན་བྱས་པའི་ཐོག་ནས་ཟེར་འགྲོ། བཟོད་པ་སྒོམ་ས་གི་དམིགས་ཡུལ་དམིགས་པ་བཟུང་བའི་ཐོག་ནས། བཟོད་པས་བདག་སྡུག་མང་དུ་སྦྱངས། ཨམ་བ་ཡ་བཏགས་སྦྱ་ང་སྦྱང་ཟེར་སྦྱངས་འགྲོ་གི་རེད། ཁྱེད་རང་དེ་འདྲའི་གནོད་བྱེད་ཀྱི་གང་ཟག་དེ་དག་བཟོད་པ་སྒོམ་ས་གི་དམིགས་རྟེན་བྱས་པའི་ཐོག་ནས་ཁྱེད་རང་བཟོད་པ་ཡག་པོ་སྒོམ་ད། ཁྱེད་རང་གི་ཚེ་རབས་སྔ་མ་རྣམས་སུ་བསགས་པའི་སྡིག་སྒྲིབ་མང་པོ་དག་འགྲོ་གི་རེད་ཟེར་བ་སྟེ། བཟོད་པས། བཟོད་པ་བསྒོམས་པས། བདག་གིས་བདག་སྡིག་མང་དུ་སྦྱངས། བདག་གི་སྡིག་པ་མང་པོ་དག་འགྲོ་གི་རེད། ད་ཁ་སང་ཡུལ་གྱི། ཞེ་སྡང་ལྟ་བུའི་སྡིག་པ་མེད། བཟོད་པ་ལྟ་བུའི་དཀའ་ཐུབ་མེད་གསུང་ཡ། ད་འདི་ཚོ་གསུང་གི་འདུག་ཁོས་བཟོད་པ་ཡག་པོ་བསྒོམས་པ་ཡིན་ན་སོ་སོ་གི་སྡིག་སྒྲིབ་དེ་གི་དག་འགྲོ་གི་རེད། འོ་དེ་དེ་གསུངས། བདག་ལ་བརྟེན་ནས་དེ་དག་ནི། ཡུན་རིང་སྡུག་བསྔལ་དམྱལ་བར་འདོང་། བྱས་ཙང་། ང་ལ་བརྟེན་ནས་ངའི་གནོད་བྱེད་ཀྱི་ངའི་དགྲ་བོ་ངོས་འཛིན་བྱེད་ཡ་གི་གང་ཟག་ཕ་རོལ་པོ་དེ་དག་དེ་དག་ནི་ཡུན་རིང་པོའི་བར་དུ་སྡུག་བསྔལ་དང་དམྱལ་བ་མྱོང་དགོས་ཡ་གི་དེ་འདྲའི་གི་དཔེ་སྡུག་བསྔལ་གྱི་གནས་ལ་ཕར་གར་འགྲོ་བཅུག་མཁན་དེ། འདོང་བ་དེ་འགྲོ་བའི་དོན་རེད་བ། དམྱལ་བའི་གནས་དང་སྡུག་བསྔལ་གྱི་གནས་ལ་ཕར་འགྲོ་བཅུག་མཁན་དེ་རྐྱེན་དེ་སོ་སོ་གི་གཙོ་བོ་བྱེད་ཀྱི་འདུག་ཨ། ཕར་ཕྱོགས་དེ་དེ་འདྲ་གི་སོ་སོ་ལ་གནོད་པ་བྱེད་ཡོང་དུས་ཀུན་ལ་སོ་སོ་གི་བཟོད་པ་སྒོམ་ཐུབ་པ་ཡིན་ན། ཁོ་དམིགས་རྟེན་བྱས་ནས་བཟོད་པ་སྒོམ་ཐུབ་ཡིན་ན་སོ་སོ་གི་སྡིག་སྒྲིབ་མང་པོ་དག་སོང་། དངོས་གནས་བྱས་ན་བསམ་བློ་གཟབ་གཟབ་བཏང་པ་ཡིན་ན་ཁོ་ཕན་ཐོགས་སོང་། ཁོ་བཟོད་པ་སྒོམ་ཡག་གི་རྐྱེན་གཙོ་བོ་གཅིག་ནམ་རྒྱུན་ནས་དེ་གསུང་གི་འདུག་ཡ། བཟོད་པ་སྒོམ་ས་དེ་སོ་སོ་གི་གཉེན་ཉེ་ཚན་ལ་བཟོད་པ་སྒོམ་ཡ་ཡོད་མ་རེད། སོ་སོ་དགའ་པོ་ཉེ་པོ་ལ་བརྟེན་ནས་ཁོ་བཟོད་པ་སྒོམ་ཡ། སངས་རྒྱས་ལ་དམིགས་ནས་བཟོད་པ་སྒོམ་ཡ། བྱང་ཆུབ་སེམས་དཔའ་ལ་དམིགས་ནས་བཟོད་པ་སྒོམ་ས་ཡོང་གི་ཡོད། སོ་སོ་བླ་མ་ལ་བརྟེན་ནས་བཟོད་པ་སྒོམ། བཟོད་པའི་ཉམས་ལེན་ཡོང་ཐུབ་ཀྱི་ཡོད་མ་རེད། གཙོ་བོ་ག་རེ་རེད་ཟེར་དུས་སྒང་ལ་ད་བཟོད་པ་སྒོམ་ས་གི་ཡུལ་དེ་སོ་སོ་ལ་གནོད་བྱེད་ཅིག་འོ་དེ་འདྲ་ཅིག་སླེབས་འོང་དུས་སྒང་ལ་དེ་ལ་བཟོད་པ་སྒོམ་ཡ་དེ་ད་གཙོ་བོ་དེ་དེ་འདྲ་ཅིག་ལ་བརྟེན་ནས་ཡོང་དགོས་ཀྱི་ཡོད་རེད། ཡིན་ན་སོ་སོ་ལ་དེ་འདྲའི་ཕན་ཐོགས་ཡོད་རེད། ད་སོ་སོ་གི་ཕར་ཁོ་ལ་ག་རེ་གནོད་པ་དཔེ་མི་སྲིད་ཉིད་ཀྱི་སྡུག་ཅག་སྐྱེལ་བཞག་ཡོད། གནོད་སྐྱེལ་བཞག་བདག་ལ་བརྟེན་ནས་དེ་དག་ནི། སེམས་ཅན་སོ་སོ་ལ་གནོད་པ་བྱས་དེ་ཉིད་ཀྱི་སེམས་ཅན་དེ་དག་ནི་ཡུན་རིང་པོའི་བར་དུ་སྡུག་བསྔལ་དེ་ནས་མྱོང་བའི་དམྱལ་བ་ལ་སོགས་པ་ལ་འགྲོ་བཅུག་བཞག་ཡོད་རེད། སོ་སོ་གི་རྐྱེན་གྱིས། བདག་ནི་དེ་ལ་གནོད་བྱས་ལ། ངས་ཁོ་ལ་གནོད་པ་བྱས་བཞག་ཡོད་རེད། དེ་དག་བདག་ལ་ཕན་འདོགས་ན། ཕར་ཕྱོགས་གནོད་བྱེད་ཀྱི་གང་ཟག་དེ་ཚོ་སོ་སོ་ལ་ཕན་ཐོགས་ཡོད་རེད། སོ་སོ་གི་ངོས་ནས་བསམ་བློ་ཡག་པོ་བཏང་ཤེས་པ་ཡིན་ན། དེ་དག་བཟོད་པའི་དམིགས་རྟེན་བྱས་ནས་སོ་སོ་དེ་དག་ལ་དམིགས་ནས་བཟོད་པ་ཅིག་སྒོམ་བཞག་པ་ཡིན་ན། ད་ཁོ་ཚོ་གིས་ང་ལ་ཕན་ཐོགས་ཞེ་པོ་བྱས་བཞག་ཚོགས་མང་པོ་བསགས་ཡ། སྒྲིབ་པ་མང་པོ་དག་ཡ་ཅིག་བྱས་བཞག་གི་རེད་བ། འོ་དེ། དེ་དག་བདག་ལ་ཕན་འདོགས་ན། ཕྱིན་ཅི་ལོག་ཏུ་ཅི་ཡི་ཕྱིར། མ་རུངས་སེམས་ཁྱོད་ཁྲོ་བར་བྱེད། ཕྱིན་ཅི་ལོག་གི་ཁོང་ཁྲོ་ཁྱེད་རང་རྒྱུ་མཚན་ཅི་ཡི་ཕྱིར་ན་ཁོ་ལ་དེ་ནི་ག་རེ་ཟ་ཁོང་ཁྲོ་བསྟེན་དགོས། ཁོ་ལ་ནི་ཚིག་པ་ཟ་དགོས། ཁོ་ལ་དེ་ནི་ཞེ་སྡང་སྐྱེ་དགོས་རེད། ག་རེ་བྱས་ནས་ཞེ་སྡང་སྐྱེ་དགོས། ཁྱེད་རང་ལ་ཕན་ཐོགས་སོང་ཨ། ཁྱེད་རང་བཟོད་པའི་ཉམས་ལེན་སྐྱེ་ཡ། ཁྱེད་རང་གི་སྡིག་སྒྲིབ་མང་པོ་དག་ཡ། དེ་འདྲའི་མང་པོ་ཅིག་ཁྱེད་རང་ལ་ཕན་ཐོགས་སོང་ཨ། བློ་ཕྱིན་ཅི་ལོག་ཁོང་ཁྲོ་ཁྱེད་རང་ཁོ་ལ་དེ་ནི་ག་རེ་བྱས་ནས་སྡང་སེམས་སྐྱེ་དགོས་རེད། ག་རེ་བྱས་ནས་ཁོ་ལ་གནོད་སེམས་སྐྱེ་དགོས་རེད། འོ་དེ་རེད། ཕྱིན་ཅི་ལོག་ཏུ་ཅི་ཡི་ཕྱིར། མ་རུངས་སེམས་ཁྱོད། མ་རུངས་པའི་སེམས་ཁོང་ཁྲོ་ཁྱེད་རང་ཁོ་ལ་ག་རེ་བྱས་ནས་ཁྲོ་དགོས་རེད། ཁོ་ལ་ཁྲོ་རིགས་ཀྱི་ཡོད་མ་རེད། ག་རེ་བྱས་རེད་ཟེར་དུས་ཁོ་གིས་ཁྱེད་རང་ལ་ཕན་ཐོགས་སོང་ཨ་ཟེར། ཁྱེད་རང་ལ་བཟོད་པའི་ཉམས་ལེན་སྐྱེ་བ་ལ་དཔེ་གྲོགས་སྤུས་དག་པོ་བྱས་སོང་ཨ་ཟེར། འོ་ད་དེ་འདྲ་གསུངས། ཨང་ཡ། གཞན་ཡང་ད་དེ་འགྲེལ་པ་དེ་ཅིག་ཀློག་ན་ཡག་པོ་འདུག་གཞན་ཡང་གང་ཟག་འདི་དག་ལ་ནི། བཟོད་པའི་དམིགས་རྟེན་བྱས་ནས་བཟོད་པ་བསྒོམས་པས། བདག་གི་སྡིག་པ་མང་དུ། ཡང་དེའི་འོག་ཏུ་ལ་ཡང་མང་དུ་འབྱུང་ལ་ཟེར། མང་དུ་འབྱུང་ལ་མ་རེད། མང་དུ་འབྱུང་སོང་ན་འགྲིག་གི་ཡོད་མ་རེད། བཟོད་པ་བསྒོམས་པས་བདག་གི་སྡིག་པ་མང་དུ། ཡི་གེ་གང་ལ་ཨམ་བ་ཡ་བཏགས་སྦྱ་ང་སྦྱང་དེའི་ཞབས་ཀྱུ་དེ་ཐེབས་པ་ཡིན་ས་རེད། ཡང་དེ་ཡི་གེ་ནོར་འགྱོ་ཡིན་ས་རེད་བསམ་གི་འདུག་དེ། ཨམ་བ་ཡ་བཏགས་སྦྱ་ང་སྦྱང་རེད་མ་གཏོགས་རྩ་བ་ཁོ་རང་ནང་ལ་ཨམ་བ་ཡ་བཏགས་སྦྱ་ང་སྦྱང་འདུག་དེ་འབྱུང་ལ་ཟེར་དུས་ག་ལ་འདི་ནི་སྡིག་པ་མང་དུ། ཁོ་བཟོད་པ་བསྒོམས་པས་སྡིག་པ་མང་པོ་འབྱུང་ཡ་ཡོད་མ་རེད་བ་ཡ། བཟོད་པ་བསྒོམས་དུས་ག་ལ་སྡིག་པ་མང་པོ་དག་འགྲོ་གི་རེད། འོ་དེ་ཡིན་དུས་ག་ལ་འདི་འབྱུང་ཡིན་ས་མ་རེད། ཨམ་བ་ཡ་བཏགས་སྦྱ་ང་སྦྱང་འདི་དཔེ། ད་དེ་དཔེ་ག་རེ་ཟེར་ཉི་མའི་དེ་ཞབས་ཀྱུ་དེ་ཡོད་སོང་པ་ཡིན་ན་སྡིག་པ་མང་པོ་འབྱུང་གི་རེད་ཟེར། དེ་ནི་བཟོད་པ་མ་བསྒོམས་ན་ཡག་གི་རེད་བ། ཡིན་ན་དེ་བཟོད་པ་བསྒོམས་པའི་སྒང་ལ་ཡང་འདི་དམིགས་རྟེན་བྱས་ནས། དེ་དག་ལ་བཟོད་པ་བསྒོམས་པས་བདག་གི་སྡིག་པ་མང་དུ་ འབྱུང་ལ་ཨམ་པ་ཡ་བཏགས་འཇ་ང་འབྱང་། འབྱུང་ལ་ལབ་ན་ཡག་ག་ཡོད་རེད་མ་གཏོགས་སྡིག་པ་མང་པོ་འབྱུང་ལ་ལབ་ན་དེ་འགྲིག་གི་མི་འདུག་དེ་ནི་གང་ལ་དེ་ཞབས་ཀྱུ་དེ་ཐེབས་པ་ཡིན་ས་རེད་བསམ་འདུག་བདག་ལ་བརྟེན་ནས་གང་ཟག་དེ་དག་ནི་ཡུན་རིང་པོར་སྡུག་བསྔལ་འབྱུང་བའི་དམྱལ་བར་ལྟུང་བར་འགྱུར་བས། ད་དམྱལ་བ་ལ་འགྲོ་དགོས་བྱུང་གི་ཡོད་རེད། ལྟུང་བར་འགྱུར་བས། བདག་ནི་དགྲ་དེ་དག་ལ་གནོད་བྱེད་ཡིན་ལ། ང་སོ་སོ་ཕར་ཕྱོགས་དེ་ནི་དགྲ་དེ་དག་སོ་སོ་ལ་དེ་གནོད་པ་སྐྱེལ་དེ་ཡིན་དགྲ་བོ་དེ་གི་གནོད་བྱེད་དངོས་གནས་དེ་ང་རེད་དེ་ཡོད་རེད། ང་ཆགས་དེ་ཡོད་རེད། གནོད་བྱེད་ཡིན་ལ། དེ་དག་བདག་ལ་ཕན་འདོགས་བྱེད་ཡིན་ན། ཕར་ཕྱོགས་གནོད་བྱེད་དེ་ཚོ་དངོས་གནས་དྲང་གནས་སོ་སོ་བསམ་བློ་ཡག་པོ་ཞིག་བཏང་དེ་འདྲ་ཅིག་བཟོད་པའི་དམིགས་རྟེན་ཅིག་བྱས་པའི་ཐོག་ནས་དེ་ལ་བཟོད་པ་སྒོམ་བཞག་པ་ཡིན་ན་ད་ཁོ་ཚོ་ང་ལ་དཔེ་ཧ་ཅང་གི་ཕན་ཐོགས་ཆེན་པོ་བྱས་བཞག་ཡོད་རེད། ཕན་འདོགས་བྱེད་ལ། ཁྲོ་བ་བསྒོམ་པ་ཕྱིན་ཅི་ལོག་ཏུ། ཅིའི་ཕྱིར་མ་རུངས་པའི་སེམས་ཁྱོད་ཁྲོ་བར་བྱེད། དགའ་བར་རིགས་སོ། དངོས་གནས་བྱས་ན་དགའ་བ་སྒོམ་དགོས་ཀྱི་ཡོད་རེད། ད་དངོས་གནས་དྲང་དེ་གི་རྐྱེན་བྱས་ནས་ང་ལ་ཉམས་ལེན་ཡག་པོ་ཅིག་བྱུང་སོང་། ད་དངོས་གནས་དྲང་གནས་ཡག་པོ་འདུག་རྒྱ་མི་ང་ཚོ་དེ་ནི་བོད་པ་གི་དེ་ནི་བླ་མ་དང་ད་དེ་གྲྭ་པ་དང་ད་དེ་ལ་སོགས་པའི་མི་མང་པོ་ང་ཚོ་བོད་པའི་མི་མང་མི་སྐྱ་ལ་སོགས་པ་དེ་ཚོ་ཚང་མ་དེ་ནི་བཙོན་ཁང་ནང་ལ་བླུགས་ཏེ་ཡོང་མི་མང་པོ་ལབ་གི་འདུག་ཨ། དེ་ད་བཙོན་ཁང་ནང་ལ་བླུགས་ཡོང་དེ་གང་ལ་དེ་ནི་མུ་གེ་ལ་ཡོང་ཨ་ནི་སོ་སོ་གི་དེ་ནི་དེ་ད་དེ་སྐབས་ལ་སོ་སོ་གི་སྒོམ་ཉམས་ལེན་བྱེད་ཤེས་ཉེ་སྒོམ་ཉམས་ལེན་བྱེད་ད་མ་ཎི་དེ་འདྲ་བསགས་དེ་ཉེ་དེ་ནི་མ་ཎི་བསགས་དེ་འདྲ་བྱེད། ད་དངོས་གནས་དྲང་གནས་ཀྱི་དཔེ་ཁྱོན་ནས་བཙོན་ཁང་ནང་བསྡད་པའི་སྐབས་ལ་སོ་སོ་ཁ་འདོན་དགེ་སྦྱོར་དང་ཉམས་ལེན་སྤུས་དག་ཤོས་ཆགས་སོང་ཟེར་མཁན་མང་པོ་འདུག་སྟེ། བྱས་ཙང་ཁོ་ཚོ་གི་རྐྱེན་བྱས་ནས་སྡུག་པ་ཅིག་སྡུག་པོ་བཟོ་ཡག་གི་ཁོ་ལ་གནོད་པ་སྐྱེལ་ཡག་གི་དོན་དག་ལ་བཙོན་ཁང་ནང་བསྡམས་བཞག་ཡིན་ན་བཙོན་ཁང་ནང་སྡུག་པོ་མྱོང་གི་ཡོད་རེད། ད་ཡིན་ན་ཡང་སོ་སོ་གི་དེ་འདྲ་བྱས་ནས་བློ་སྟོབས་མ་ཞན་པ་བྱས་ནས་ཨ་ནི་སོ་སོ་དགེ་བ་སྒྲུབ་འོང་དུས་གང་ལ་ད་དངོས་གནས་དྲང་གནས་སོ་སོ་གི་ཉམས་ལེན་དང་ཁ་འདོན་དགེ་སྦྱོར་དེ་ཚོ་ཧ་ཅང་གི་དཔེ་རྒྱ་ཆེན་པོ་འཕེལ་ཡ་ད་དེ་འདྲ་མང་པོ་ཞེ་པོ་དེ་འདྲ་ཡོང་གི་ཡོད་རེད། བྱས་ཙང་རྐྱེན་ངན་ལམ་དུ་བསྒྱུར་བ་ཟེར་འགྲོ་དེ་དེ་འདྲ་ཡིན་གྱི་རེད་བ་ཡ། སོ་སོ་ལ་དེ་འདྲ་ཅིག་སྡུག་པོ་ཅིག་བྱུང་འོང་དུས་གང་ལ་ཡང་ཐབས་ཤེས་གཞན་དག་ཅིག་གི་ཐོག་ནས་སོ་སོ་དེ་ནས་དེར་བྱས་པ་ཡིན་ན་ཡང་ཡག་པོ་ཡོང་ཡ་དེ་འདྲ་ཡོང་གི་རེད་བ་ད། ཡ་ད་དེ་འདྲ་རེད། ད་དེ་འདྲ་ཅིག་རེད། དེ་ནས་སེམས་ཁྱོད་དེ་ནས་ཁྲོ་རིགས་ཀྱི་མ་རེད། ད་གཉིས་པ་དེ་ལ་རྩོད་པ་སྤོང་བ། ད་ཡང་དེ་འདྲ་ཡིན་པ་ཡིན་ན་ད་འགྲིག་གི་མི་འདུག་ཟེར་ནས་ཡང་རྩོད་པ་རྒྱག་དགོས་ད། དོགས་པ། ད་རྩོད་པ་ཟེར་དུས་གང་ལ་རྩོད་པ་བརྒྱབ་ནས་ཕར་ཕྱོགས་ལ་མི་གཅིག་ཡར་ཡོང་ནས་ཁྱེད་རང་གི་འདི་འགྲིག་གི་མི་འདུག་ཟེར་ནས་རྩོད་རྒྱབ་མཁན་ཅིག་ཡོད་མ་རེད། ཡིན་ན་ཡང་ཁྱེད་རང་ལ་དོགས་པ་རྣམ་རྟོག་ད་ལྟ་འདི་འདྲས་ཅིག་ཡོང་དུས་གང་ལ་ཕར་ཕྱོགས་ཀྱི་སོ་སོ་ལ་གནོད་པ་བྱེད་མཁན་དེ་གིས་སོ་སོ་ལ་ཕན་ཐོགས་རེད། སོ་སོ་ཁོ་ལ་གནོད་པ་སྐྱེལ་གི་ཡོད་རེད། དེ་འདྲ་མང་པོ་ཅིག་སོང་དུས་གང་ལ་ད་དེ་འདྲ་ཡིན་པ་ཡིན་ན་ཡང་དེ་ལ་དོགས་པ་ཅིག་ཟ། དོགས་པ་ཟ་དུས་གང་ལ་དེའི་དོགས་པ་དེ་ཕར་དགག་ལ་དེ་རྩོད་པ་སྤོང་ཟེར། ང་ཚོ་ནམ་རྒྱུན་ནས་གཞུང་དུ་ཚོ་གི་ནང་ལ་གཞན་ལུགས་དགག་པ། རང་ལུགས་བཤགས་པ། དེ་ལ་རྩོད་པ་སྤང་བ་ཟེར་དེ་འདྲ་ཡོང་གོ། དེ་ཚོ་ཧ་ཅང་གི་དཔེ་གཞུང་གི་གོ་བ་རག་ལ་དེ་ཕན་པོ་དང་། གཙོ་བོ་དེ་དེ་གཞན་ལུགས་དགག་པ་ཞེས་པའི་གཞན་ལུགས་དེ་ཕར་ཕྱོགས་མི་ཕ་རོལ་པ་ཅིག་གི་འདོད་པ་དགག་ཡ་དེ་བསམ་བློ་བཏང་རྒྱུ་མ་རེད། དེ་གཞན་ལུགས་དགག་པ་ཞེས་པའི་གཞན་ལུགས་སོ་སོ་གི་རྒྱུད་ཀྱི་རྣམ་རྟོག་ངན་པ་དེ་ཚོ་དགག་པ། རང་ལུགས་བཤགས་པ་ཟེར་ཏེ་རྣམ་རྟོག་ཡག་ག་དེ་ཚོ་འཐད་ཕྱོགས་སུ་བཟུང་བ། ད་རྣམ་རྟོག་དཀར་ཙ་སོ་སོ་གི་ཅིག་དེ་ནི་བློ་ཡག་ག་དང་དེ་ནི་གི་ལྟ་བ་ཡག་ག་དེ་ཚོ་ལྟ་བ་ཡང་དག་པ་དེ་ཚོ་འཐད་ཕྱོགས་སུ་བཟུང་བ་དེ་ལ་རང་ལུགས་བཤགས་པ་ཟེར། ད་དེ་ལ་རྩོད་པ་སྤོང་བ་ཟེར། ལྟ་བ་ཡང་དག་པ་རང་འཐད་ཕྱོགས་སུ་བཟུང་བ་ལ་ཡང་དེ་འགྲིག་གི་མི་འདུག་ཟེར་ནས་དེ་ལ་ཡང་ཁ་ཅིག་རྣམ་རྟོག་ཡང་གཞན་དག་གསར་བ་དེ་འདྲ་སྐྱེས་པ་ཡིན་ན་ཡང་དེ་ཚོ་ཡང་ཕར་སེལ་ཡ། དེ་འདྲ་བྱེད་པ་དེ་ལ་གཞན་ལུགས་དགག་པ། རང་ལུགས་བཤགས་པ། རྩོད་པ་སྤོང་བ་ཟེར། དེ་འདྲའི་གཙོ་བོ་དེ་རེད། དེ་འདྲའི་འགྲོ་བ་མ་ཤེས་པའི་དབང་གིས་དེ་ནི་དཔེ་རྩོད་པ་མང་པོ་རྩོད་གི་འདུག་ཅི་ཅི་ཅི་བྱེད་གི་འདུག་ཟེར་དུས་གང་ལ། ཨ་ནི་ད་རྩོད་པ་རྩོད་ཡ་དེ་དཔེ་ཅིག་ཕ་རོལ་པོ་ཅིག་དགག་པ་རྐྱང་རྐྱང་མ་གཏོགས་སོ་སོ་ལ་ཕན་ཐོགས་སོ་སོ་ཉམས་ལེན་ལ་སྐད་ཁུར་ཅིག་ཕན་གི་མ་རེད་ལབ་དེ་ནི་མཁས་པ་དེ་ཚོ་ནང་ལ་དེ་འདྲ་བཤད་ཉེན་འདུག་ཨ། དེ་རྩོད་པ་གི་སྐད་ཆ་རེད་ཟེར་ནས་ཕར་དང་པོ་ནས་ཕར་གཡུག་བཞག་ཡོད། དངོས་གནས་བྱས་ན་དེ་མ་རེད། གནས་ལུགས་ཡག་པོ་ཡང་དག་པ་ཤེས་པ་ལ་ཡང་ཕན་ཚུན་བགྲོ་གླེང་བྱེད། མི་མི་བར་གྱི་ལ་ཡང་བགྲོ་གླེང་བྱེད་དགོས་རེད། སོ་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 ལ་ཡང་དེ་དག་སར་བཏང་ནས་དེ་འདྲ་བྱས་ནས་སོ་སོ་གི་རྣམ་རྟོག་དེ་སེལ་ཐུབ་པ་ཡིན་ན་རྣམ་རྟོག་དེ་སྤུས་དག་པོ་སེལ་ཐུབ་ཀྱི་ཡོད་རེད་བ། མ་གཏོགས་དེ་ཁ་བདེ་པོ་བཟོ་ཡག་གི་ཆེད་དུ་ཅིག་དང་ཕར་ཕྱོགས་ལ་རྩོད་པ་རྒྱག་ཡག་གི་ཆེད་ཅིག་ཡིན་པ་ཡིན་ན་དེ་དགོས་དོན་ཡོད་མ་རེད་ལ། དཔལ་ལྡན་ཆོས་གྲགས་དང་སློབ་དཔོན་ཕྱོགས་གླང་དང་དཔལ་ལྡན་ཆོས་གྲགས་ཀྱིས་དེ་ཙམ་གྱི་དེ་ལ་དོ་སྣང་བྱེད་ཀྱི་མ་རེད་དེ། རྗེ་བཙུན་འཇམ་དཔལ་དབྱངས་ཁོ་རང་གི་སློབ་དཔོན་ཕྱོགས་གླང་ལ་ཡང་ཚད་མ་ཀུན་བཏུས་ཀྱི་མཆོད་བརྗོད་དེ་བརྩམས་ནས་དེ་འདྲ་བྱས་ནས་ཡུལ་གྱི་རྡོ་གི་ངོས་ལ་དེ་འདྲ་བྲིས་ནས་དེ་འདྲ་བྱས། ཚད་མར་གྱུར་པ་འགྲོ་ལ་ཕན་བྱེད་པ། སྟོན་པ་བདེ་གཤེགས་སྐྱོབ་ལ་ཕྱག་འཚལ་ཏེ་ཕྱག་འཚལ་ནས་ཟེར་ནས་དེ་འདྲ་བྱས་ནས་བྲིས་ནས་བཞག་སྟེ་འོང་དུས་གང་ལ། དེ་ལ་ཡང་དེ་ནས་མུ་སྟེགས་པ་ཅིག་གིས་དེ་ནས་དེ་སུབ་སུབ་སུབ་དེ་འདྲ་བྱས། དེ་ཁྱེད་རང་དེ་སུབ་ན་འགྲིག་གི་མ་རེད་ཟེར། དེ་ང་དགོས་པ་ཆེན་པོ་ཡོད་ཟེར། ཁྱེད་རང་ང་ལ་རྩོད་པ་རྒྱབ་མཁན་ཡིན་པ་ཡིན་ན་ནི་ཁྱེད་རང་དེ་དང་ང་གཉིས་རྩོད་པ་རྒྱབ་ཆོག་གི་རེད་ཟེར། དེ་མི་ཐུབ་ཁོ་མཉམ་དུ་རྩོད་པ་རྒྱབ་དེ་འདྲ་བྱས་ནས། འདི་ནི་ཅིག་རྩོད་པ་གི་ཐོག་ནས་ཁོ་ ཨ་ནི་ཅིག་ཕམ་པར་བྱེད་ཐུབ་པ་ཡིན་ན་ཡང་ཨ་ནི་ཁོ་གི་དཔེ་རྫུ་འཕྲུལ་གྱི་ཐོག་ནས་མེ་བཏང་ནས་ཁོང་གི་ན་བཟའ་སློབ་དཔོན་ཕྱོགས་གླང་གི་ན་བཟའ་དེ་ཚོ་དཔེ་མེ་སྲེག་བཏང་ནས་འདི་འདྲ་བྱེད་འོང་དུས་གང་ཨ་ནི་སློབ་དཔོན་དཔེ་ཐུགས་ཕམ་ཐག་ཆོད་ནས། ང་སེམས་ཅན་ཐམས་ཅད་ཀྱི་དོན་བྱེད་ཟེར་ཡ་དེ་ད་ཕར་ཙམ་བཞག་དང་མི་འདི་གཅིག་གི་དོན་དུ་ང་རང་གི་དཔེ་བསམ་པ་རྣམ་དག་གི་ཐོག་ནས་ཕར་ཕྱོགས་ཀྱི་ལོག་རྟོག་སེལ་བའི་ཆེད་དུ་དེ་འདྲ་མང་པོ་ཅིག་བྱས་པ་ཡིན་ན་ཡང་ཁོ་རང་གི་དཔེ་ད་ལྟ་ངས་ཁོ་དེ་ནས་དེ་ཁོ་རང་འདིར་ཐུབ་གི་མི་འདུག་སེམས་ཅན་གཅིག་གི་དོན་འདི་གང་ཟག་འདི་གི་དོན་དང་སེམས་ཅན་གཅིག་གི་དོན་དང་ཡང་ཡག་པོ་ཅིག་བྱེད་ཐུབ་ས་མ་རེད། ད་ལྟ་དངོས་གནས་དྲང་ང་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་བཏང་གི་ཡིན་བསམ་ནས་དེ་ནས་རྡོ་ཡར་དེ་ནམ་མཁའ་ལ་གཡུག་དེ་འདྲ་བྱེད་དུས་ཨ་ནི་རྡོ་མར་ས་ལ་ཟག་འོང་དུས་གང་ལ་ངས་བྱང་ཆུབ་ཀྱི་སེམས་གཏོང་གི་ཡིན། འོ་དེ་འདྲ་གི་ཐུགས་ཕམ་པའི་ཚུལ་དེ་འདྲ་གནང་རེད་བ། དེ་འདྲ་གནང་བའི་སྐབས་ལ་ཡར་རྡོ་ནམ་མཁའ་དང་ནི་ཁོ་རང་སྤྱན་བཙུམས་ནས་དེ་འདྲ་ཞིག་དེ་རྡོ་ཁྱོན་ནས་མར་ཟག་ཡ་མེད། ཁ་དེ་ཡར་དེ་ནས་ད་དེ་གང་ལ་རྗེ་བཙུན་འཇམ་པའི་དབྱངས་ཀྱི་ཡར་དེ་ནས་ཁོང་རང་གི་ཚད་མ་ཀུན་བཏུས་ཀྱི་མཆོད་བརྗོད་དེ་རྡོ་དེ་ནས་ཡར་ཟིན། ཨ་ནི་ཁྱེད་རང་སེམས་ཤུགས་ཆག་དགོས་ཀྱི་ཡོད་མ་རེད་ཟེར། ཁྱེད་རང་འདི་ངས་མུ་མཐུད་ནས་རྩོམ་ཤོག་ཟེར། མ་འོངས་པ་ན་འགྲོ་བ་སེམས་ཅན་གྱི་མིག་ནང་བཞིན་ཆགས་ཀྱི་རེད་ཟེར། འཇམ་པའི་དབྱངས་ཀྱིས་ཕྱོགས་ཀྱི་གླང་པོ་ལ། ད་ནི་རྗེ་བདག་ཉིད་ཆེན་པོ་གི་དེ་ནི་རྟོགས་བརྗོད་འདི་ལས་མ་ཟད་དེའི་ནང་ལ། འཇམ་པའི་དབྱངས་ཀྱིས་ཕྱོགས་ཀྱི་གླང་པོ་ལ། རྗེ་བཙུན་འཇམ་པའི་དབྱངས་ཀྱིས་སློབ་དཔོན་ཕྱོགས་གླང་ལ། དངོས་སུ་འདིའི་རྩོམ། ཁྱེད་རང་འཇམ་པའི་དབྱངས་ཀྱིས་དངོས་སུ་སློབ་དཔོན་ཕྱོགས་གླང་ལ་ཁྱེད་རང་འདི་ངེས་པར་དུ་རྩོམ་ཤོག་ཟེར་ནས་གསུངས་ཡོད་རེད། དངོས་སུ་འདིའི་རྩོམ། འདི་ནས་ཟེར་ཏེ་ཚད་མ་ཀུན་བཏུས་འདི་ནས། འདི་ནི་མ་འོངས་དུས། འགྲོ་བ་ཀུན་གྱི་མིག་ཏུ་འགྱུར་རོ་ཞེས། བྱས་ཙང་། ཁྱེད་རང་འདི་མུ་མཐུད་ནས་རྩོམ་ཤོག་ཚད་མ་ཀུན་བཏུས་འདི་མུ་མཐུད་ནས་རྩོམ་ཤོག་མ་འོངས་པ་ན་འགྲོ་བ་སེམས་ཅན་གྱི་མིག་ནང་བཞིན་ཆགས་ཀྱི་རེད། གལ་སྲིད་ཉི་མས་གཞན་དག་ཕ་རོལ་པོ་ལ་རྩོད་པ་རྒྱབ་ཡ་ཁོ་ན་མ་གཏོགས། སོ་སོ་གི་ཉམས་ལེན་ལ་ཁྱོན་ནས་ཕན་གྱི་མེད་པ་ཡིན་ན་རྗེ་བཙུན་འཇམ་དབྱངས་ཀྱིས་སློབ་དཔོན་ཕྱོགས་གླང་ལ་ཁྱེད་རང་ངེས་པར་དུ་འདི་མུ་མཐུད་ནས་རྩོམ་ཤོག་ག་དེ་གསུང་དགོས་རེད་དེ། རྩ་བ་ཉིད་ནས་གསུང་དགོས་མ་རེད་དེ། ད་ག་ཚོད་དེ་འདྲའི་ཅིག་ང་རྒྱལ་འཕེལ་བའི་ཆེད་དུ་དེ་རིང་སང་ཉིན་དེ་འདྲའི་ང་ཚོ་བོད་པ་ནང་ཁུལ་ལ་ཡིན་ན་ཡང་དེ་འདྲའི་བཤེས་གཉེན་མང་པོ་འདུག་རྩོད་པ་རྒྱབ་པ་ཡིན་ན་ང་རྒྱལ་འཕེལ་གི་རེད་ཟེར་འགྲོ། རྩོད་པ་རྒྱབ་ན་དགོས་པ་མི་འདུག་ཟེར་འགྲོ། དེ་འདྲའི་མང་པོ་འདུག་ཨ་ཡ། དེ་འདྲ་ཡིན་པ་ཡིན་ན་རྗེ་བཙུན་འཇམ་པའི་དབྱངས་ཀྱིས་ཁོ་ལ་དེ་ངེས་པར་དུ་རྩོམ་ཤོག་རྩ་བ་ཉིད་ནས་གསུང་གི་མ་རེད། འཇམ་པའི་དབྱངས་ཀྱིས་ཕྱོགས་ཀྱི་གླང་པོ་ལ་དངོས་སུ་འདི་རྩོམ། འདི་ནི་མ་འོངས་དུས་འགྲོ་བ་ཀུན་གྱི་མིག་ཏུ་འགྱུར་རོ་ཞེས། མིག་ནང་བཞིན་ཆགས་ཀྱི་རེད། དོན་དག་ག་རེ་རེད་ཟེར་ཏེ་གཞུང་ཆེན་པོ་ལ་ལྟ་ཡ་དང་རིག་པའི་གནས་ལ་ལྟ་བ་དང་ད་དངོས་གནས་དྲང་གནས་རེད་འདུག་ད་དེ་རིང་སང་ཉིན་རྗེ་བཙུན་འཇམ་པའི་དབྱངས་ཀྱིས་ད་སྔ་མ་ནས་དེ་གསུངས་ཚར་ཡ་དེ་ད་དེ་རིང་སང་ཉིན་དུས་རབས་འདི་གི་ནང་ལོགས་ལ། ད་ཚན་རིག་ཟེར་ཡ་དེ་ཤེས་ཡོན་གྱི་སྡིངས་ཆ་རྐུབ་བཀྱག་མཐོ་ཤོས་དེ་ཚན་རིག་གིས་ཟིན་བསྡད་ཡོད་རེད། ད་ང་ཚོ་འཛམ་བུ་གླིང་གི་ཆོས་ལུགས་ཡོངས་སུ་རྫོགས་པ་ནང་ནས་ནང་ཆོས་གཅིག་པུ་ཁོ་དང་འདྲ་འདྲ་མཉམ་མཉམ་གྱི་ཐོག་ནས་བགྲོ་གླེང་བྱེད། ཁོ་དང་འདྲ་འདྲ་མཉམ་མཉམ་གྱི་ཐོག་ནས་ཕན་ཚུན་བགྲོ་གླེང་བྱེད་ཐུབ་ཀྱི་རེད། དེ་ཐུབ་ཡ་དེ་ཡང་གཙོ་བོ་དེ་སློབ་དཔོན་ཕྱོགས་གླང་དང་དཔལ་ཆོས་ཀྱི་གྲགས་པའི་ཚད་མའི་གི་སྐོར་དེ་དེ་འདྲ་གི་རིགས་ལམ་གྱི་རྣམ་གཞག་རྒྱ་ཆེན་པོ་ཅིག་དཔྱད་པ་བྱེད་སྟངས་ཟབ་པོ་ཅིག་ཡོད་སོང་ཙང་དེ་གི་བཀའ་དྲིན་དང་སྐུ་དྲིན་གྱི་ཐོག་ནས་ཡ་བརྒྱ་ཆ་མང་པོ་ཅིག་གི་ཐོག་ནས་ཡོང་གི་ཡོད་རེད་བ། བྱས་ཙང་དེ་འདྲ་ཅིག་དེ་རིང་སང་ཉིན་འོ་ད་དེ་འདྲ་ཅིག་འགྲོ་ཐུབ་ཡ་དེ་འོ་དེ་འདྲའི་ཐུགས་རྗེ་བཀའ་དྲིན་ཆགས་བསྡད་ཡོད་རེད། ད་གཙོ་ཆེ་ཤོས་ནི་རང་རང་སོ་སོ་གི་ལོག་རྟོག་སེལ་བ་ལ་ཕ་རོལ་པོ་མི་གཅིག་ཡོང་དགོས་ཀྱི་མ་རེད། སོ་སོ་ལ་རྣམ་རྟོག་གྲངས་མེད་པ་མཐའ་མེད་པ་རེད། ང་ཚོ་མི་སུ་དང་སུ་ཡིན་པ་རྣམ་རྟོག་ལ་མཐའ་ཡོད་མ་རེད། གྲངས་ཡོད་མ་རེད། དེའི་རྣམ་རྟོག་དེ་ཚོ་དགག་དགོས་རེད། རྣམ་རྟོག་མ་དགག་ན་རང་ཅག་དེ་ནས་ཁོ་སྡུག་བསྔལ་མྱངས་འཁོར་བ་ལ་འཁོར་ནས་བསྡད་ཀྱི་རེད། རྣམ་རྟོག་དེ་ཚོ་དགག་པ་ལ་སོ་སོ་དེ་གི་གཅིག་པ་རྒྱུ་མཚན་དང་དེ་འདྲའི་མང་པོ་ཅིག་ཤེས་པའི་ཐོག་གནས་སྟངས་ཅིག་ཤེས་པའི་ཐོག་ནས་རྣམ་རྟོག་དེ་དགག་ཐབས་བྱེད་དགོས་ཀྱི་རེད། གནས་སྟངས་མ་ཤེས་ན་རྣམ་རྟོག་དགག་ཐུབ་ཀྱི་མ་རེད། ངས་རྣམ་རྟོག་མེད་པ་ཡ་རེད་པ་ཤོག་དཀོན་མཆོག་གི་མཁྱེན། དཔེ་རྗེ་བཙུན་འཇམ་དབྱངས་ཀྱི་མཁྱེན། དཔེ་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་གི་མཁྱེན། ད་ངས་དཔེ་རྣམ་རྟོག་དེ་ཚོ་ཚང་མ་དེ་སེལ་བར་ཤོག་ག་ཚོད་སྨོན་ལམ་བརྒྱབ་པ་ཡིན་ན་ཡང་། ད་སྨོན་ལམ་བརྒྱབ་པའི་ཕན་ཡོན་ཙམ་ཡོད་རེད་མ་གཏོགས་རྣམ་རྟོག་མེད་པ་ཆགས་ཀྱི་མ་རེད་དེ། རྣམ་རྟོག་མེད་པ་ཆགས་པ་ལ་སོ་སོ་གི་གནས་ལུགས་ཅིག་ཤེས་པའི་ཐོག་ནས་རྣམ་རྟོག་མེད་པ་ཆགས་དགོས་ཡོད་ར། འོ་ད་དེ་ཡ་ད་དེ་དེ་འདྲ་བྱས་ནས་ཕར་འགྲོ་སོང་། ད་རྩོད་པ་སྤོང་བ་ལ་གསུམ་བྱས། གཞན་རང་ལ་ཕན་བྱེད་དུ་མི་འཐད་པ་སྤངས་པ་བྱས་ཙང་། ཕར་ཕྱོགས་ང་ལ་གནོད་པ་བྱེད་མཁན་དེ་ང་ལ་ཕན་ཐོགས་སོང་ལབ་དགོས་ར། དེ་ནི་གང་ལ་ད་རྩོད་པ་ག་རེ་རྒྱག་དགོས་རེད། ཕར་ཕྱོགས་གནོད་པ་བྱེད་མཁན་དེ་ང་ལ་ཁྱེད་རང་ལ་ཕན་ཐོགས་ཀྱི་རེད་ལབ་ཡ་དེ་དེ་འགྲིག་གི་མ་རེད་ཟེར་ནས་དོགས་པ་གཅིག་སླེབས་དགོས་རེད་བ། དེ་ཕར་དེའི་རྩོད་པ་དེ་ཕར་སྤངས། དེའི་རྣམ་རྟོག་དེ་ཕར་བཀག་གཞན་རང་ལ་ཕན་བྱེད་དུ་མི་འཐད་པ་སྤངས་པ། འཐད་ཀྱི་མ་རེད་བསམ་པ་འགྲོ་གི་ལོག་རྟོག་དེ་ཕར་བཀག་དགོས་རེད། རང་གཞན་ལ་གནོད་བྱེད་དུ་མི་འཐད་པ་སྤངས། ཡང་ད་གི་ཕར་ཕྱོགས་དེ་ང་ལ་ཕན་ཐོགས་སོང་། ངས་ཁོ་ལ་གནོད་པ་བྱས་སོང་ལ། ང་ཁོ་ལ་གནོད་བྱེད་རེད་ཟེར་ཡ་དེ་འགྲིག་གི་མ་རེད་བསམ་པའི་ལོག་རྟོག་ཅིག་ཡོད་པ་དེ་ཡང་ད་དགག་གི་རེད། ཕན་འདོགས་བྱེད་ལ་ལོག་པར་སྒྲུབ་པ་དགག་པ། སོ་སོ་ལ་ཕན་འདོགས་བྱེད་ལ་ཕར་ལོག་སྒྲུབ་བྱེད་པའམ་ཕར་གནོད་པ་བྱེད་ན་ད་དེ་སྡུག་ཅག་བརྩི་གི་རེད། འོ་དེ་དགག་དེ་ས་བཅད་གསུམ་གྱི་དང་པོ་ནི། གཞན་རང་ལ་ཕན་བྱེད་མི་ཐུབ་པར་སྤངས་པ། ད་དེ་གང་ལ་ཞུ་ཚར་ཡིན། འོ་ན་གཞན་གྱིས་སྡིག་རྐྱེན་བྱས་པས་བདག་ཀྱང་དམྱལ་བར་འགྲོ་བར་འགྱུར་རོ་ཞེ་ན། འདི། གཞན་རང་ལ་ཕན་བྱེད་དུ་མི་འཐད་པ། འོ། གཞན་དག་སོ་སོ་ལ་དེ་ནི་ཕན་ཐོགས་ཟེར་ཡ་དེ་དེ་འགྲིག་གི་མ་རེད། མི་འདུག་པ་ནི། འོ་ན་གཞན་གྱིས་སྡིག་རྐྱེན་བྱས་པས་བདག་ཀྱང་དམྱལ་བར་འགྲོ་བར་འགྱུར་རོ་ཟེར་བྱས་ཙང་། ཁོ་ང་ལ་ཕན་ཐོགས་མ་སོང་ང་ཟེར་བ་རེད། ག་རེ་རེད་ཟེར་དུས་གང་ངས་ཁོ་ལ་ཁོང་ཁྲོ་སྐྱེ་བའི་རྐྱེན་བྱས་སོང་ང་ཟེར། དེ་གཞན་གྱིས་སྡིག་རྐྱེན་བྱས་པས། གཞན་ཕ་རོལ་པོ་ང་ལ་གནོད་པ་བྱེད་མཁན་གནོད་བྱེད་ཁོང་གིས་སྡིག་པ་བྱེད་ཡག་གི་རྐྱེན་སུས་བྱས་རེད། ངས་བྱས་རེད། འོ་དེ་བྱས་འོང་དུས་ག་ལ་ད་ངས་བྱས་ཡིན་སོང་ཙང་བདག་ཀྱང་དམྱལ་བར་འགྲོ། དེ་ང་དམྱལ་བ་ལ་འགྲོ་གི་རེད་པ། ཁོ་གི་ངས་རྐྱེན་བྱས་ནས་ཁོ་ལ་ཁོང་ཁྲོ་ལངས། ཁོ་ཁོང་ཁྲོ་ཟ་བའི་སྟོབས་ཀྱིས་ངས་ཉེས་པ་བསགས། ངས་ཉེས་པ་བསགས་པའི་སྟོབས་ཀྱིས་ང་དམྱལ་བ་ལ་འགྲོ་གི་འདུག་དེ་ནི་ཁོ་ང་ལ་ཕན་ཐོགས་སོང་མ་སོང་། ང་ལ་གནོད་བྱས་སོང་ང་ཟེར་ན། འོ་དེ། གལ་ཏེ་བདག་ལ་བསམ་པ་ཡི། ཡོན་ཏན་ཡོད་ན་དམྱལ་མི་འགྲོ། དཔེ་ཡག་པོ་རེད་དེ། གལ་སྲིད་ཉི་མས། ཁྱེད་རང་ལ་བཟོད་པ་སྒོམ་པའི་བསམ་པ་དེ་ཡོད་པ་ཡིན་ན། གལ་ཏེ་བདག་ལ་བསམ་པ་ཡི། ཡོན་ཏན་ཡོད་ན་ཞེས་པའི་འདིའི་བསམ་པའི་ཡོན་ཏན་ག་རེ་རེད། བཟོད་པའི་གོ་ཆ། བཟོད་པའི་ཉམས་ལེན། ཕར་ཕྱོགས་དེ་སོ་སོ་ལ་ཁོང་ཁྲོ་ལངས་འོང་དུས་གང་ལམ་སང་ཕར་ཁོང་ཁྲོ་མ་ལངས་པ་བྱས་ནས་སོ་སོ་གི་བཟོད་པ་སྒོམ་ཐུབ་པ་ཡིན་ན་དེ་ག་རེ་རེད། བསམ་པའི་ཡོན་ཏན། དངོས་གནས་དེ་དེ་ཆགས་དགོས་རེད། དེ་ཡོད་པ་ཡིན་ན་སོ་སོ་དམྱལ་བར་འགྲོ་དགོས་ཡ་ཡོད་མ་རེད། དེ་བྱས་ཙང་ཕར་ཕྱོགས་དེ་སོ་སོ་ཁོང་ཁྲོ་ལངས་པ་ལ་བརྟེན་ནས་སོ་སོ་བསམ་པའི་ཡོན་ཏན་བཟོད་པའི་གོ་ཆ་གྱོན། བཟོད་པ་སྒོམ། བཟོད་པའི་ཉམས་ལེན་བྱས་བཞག་པ་ཡིན་ན་སོ་སོ་དམྱལ་བར་འགྲོ་དགོས་ཡ་ཡོད་མ་རེད། དམྱལ་བར་འགྲོ་ཡ་གི་རྐྱེན་བྱས་ཡོད་མ་རེད། ད་བཟོད་པ་མ་སྒོམ་ནས་ཕར་ཡ་ཁོང་ཁྲོ་ལངས་བཞག་པ་ཡིན་ན་ད་སོ་སོ་ཁོང་ཁྲོ་ལངས་པའི་སྟོབས་ཀྱིས་སོ་སོ་དམྱལ་བར་འགྲོ་གི་ཡོད་རེད། འོ་དེ་འགྲིག་གི་ཡོད་མ་རེད། འདི་ཡོན་ཏན་ཡོད་ན་དམྱལ་མི་འགྲོ། གལ་ཏེ་བདག་ལ་འདིས་ཕན་བཏགས་སྙམ་པའི་བསམ་པ་ཡི། ཡོན་ཏན་བཟོད་པ་ཡོད་ན་ང་ལ་ཕན་ཐོགས་སོང་། ང་བཟོད་པ་སྒོམ་ཡག་གི་གོ་སྐབས་ཡག་པོ་ཅིག་སྤྲད་སོང་། ད་དངོས་གནས་དྲང་གནས་ཡག་པོ་རེད་བསམ་པ་འགྲོ། དེ་འདྲའི་བསམ་བློ་དེ་ཡོད་པ་ཡིན་ན། བདག་དམྱལ་བར་མི་འགྲོ་ཞིང་སྡིག་པ་དག་པར་འགྱུར་རོ། བདག་དམྱལ་བར་འགྲོ་ཡ་ད་ཕར་ཚུར་ཞོག་ད་སུ་སྡིག་པ་མང་པོ་ལྟ་བུར་ཁོ་ང་ལ་དངོས་གནས་དྲང་གནས་ཕན་ཐོགས། བཟོད་པའི་ཉམས་ལེན་པས་དངོས་གནས་དྲང་གནས་རྐྱེན་ཡག་པོ་བྱས་སོང་། འོ་དེ་འདྲའི་ཅིག་བསམ་བློ་གི་ཐོག་ནས་སོ་སོས་བཟོད་པ་སྒོམ་པ་ཡིན་ན་སྡིག་པ་མང་པོ་དག་འགྲོ་གི་རེད། དམྱལ་བར་འགྲོ་དགོས་ཡ་ཡོད་མ་རེད་ཟེར་དེ་རེད། ད་གཉིས་པ་རང་ལ་གནོད་བྱེད་དུ་མི་འཐད་པ། མ་རེད། རང་གཞན་ལ་གནོད་བྱེད་དུ་མི་འཐད་པ་སྤངས་པ་ཟེར་དེ་རེད། ཕ་རོལ་པོ་ད་འདི། ཕ་རོལ་པོ་བདག་གི་སྡིག་པའི་འབྲས་བུ་ཟད་བྱེད་ཡིན་ཅིང་། བདག་ལ་ཕན་འདོགས་བྱེད་ཡིན་པས། དེ་ཡང་དམྱལ་བར་མི་འགྲོའོ་ཞེ་ན། འོ་དེ་རེད། འདི་ནང་ལ་འདི་འདྲ་བ། ཕ་རོལ་རྟོག་པ་དང་ཕ་རོལ་པོ་བདག་གི་སྡིག་པའི་འབྲས་བུ་ཟད་བྱེད་ཡིན་རེད། ཕ་རོལ་པོ་དེ་གིས་སོ་སོ་ལ་གནོད་པ་བྱེད་འོང་དུས་གང་ལ་སོ་སོ་ཨོ་ད་ཕ་རོལ་པོས་ང་ལ་གནོད་པ་བྱས་སོང་། ད་ང་བཟོད་པ་སྒོམ་ཡག་གི་གོ་སྐབས་ཡག་ཤོས་ཅིག་ཁོ་གིས་ང་ལ་སྤྲད་སོང་བསམ་པའི་ཐོག་ནས་སོ་སོ་གིས་བཟོད་པའི་ཉམས་ལེན་བྱས་བཞག་པ་ཡིན་ན་ད་ག་རང་རེད། ཁྱེད་རང་གིས་སྡིག་པ་ཟད་པར་བྱེད་ཀྱི་ཡོད་རེད། འོ་ཁྱེད་རང་ལ་ཕན་ཐོགས་ཀྱི་ཡོད་རེད། ཡིན་ན་ཡང་། བདག་ལ་ཕན་ཐོགས་བྱེད་པ་ཡིན་པས། སོ་སོ་ལ་ད་ཕན་ཐོགས་བྱེད་པ་རེད། ཡིན་པས། དེ་ཡང་དམྱལ་བར་མི་འགྲོའོ་ཟེར་ན། ད་ཕར་ཕྱོགས་དེའི་རྐྱེན་བྱས་ནས་སོ་སོ་བཟོད་པའི་ཉམས་ལེན་ཡག་པོ་བྱེད། ཡག་པོ་ཡོང་། སོ་སོ་གི་བཟོད་པའི་ཉམས་ལེན་ཡག་པོ་བྱས་པ་ལ་བརྟེན་ནས་སོ་སོ་ངའི་སྡིག་པ་མང་པོ་ཅིག་དག་གི་ཡོད་རེད། དེ་འདི་གང་ལ་ང་ལ་ཕན་ཐོགས་རྒྱ་ཆེན་པོ་ཅིག་སོང་སོང་། ཁོ་གིས་ཡང་བསོད་ནམས་བསགས་སོང་། དེ་འདི་གང་ལ་ཁོ་དམྱལ་བར་འགྲོ་གི། ཁོ་ཁོང་ཁྲོ་ཟ་ནས་ང་ལ་གནོད་པ་བྱེད་དེ་འདྲ་བྱས་པ་ཡིན་ན་ཁོ་དམྱལ་བར་འགྲོ་དགོས་ཡ་མི་འདུག་ཨ། ངས་ཁོ་ལ་གནོད་པ་སྐྱེལ་མ་སོང་ཨ། ངས་ཁོ་ལ་ཕན་ཐོགས་སོང་ཨ། ཁོ་ང་ལ་གནོད་པ་བྱས་ཏེ་ངས་བཟོད་པ་སྒོམ། ངས་བཟོད་པ་སྒོམ་པ་ལ་བརྟེན་ནས་ཁོ་ཁོང་ཁྲོ་ཟ་ང་ལ་གནོད་པ་བྱས་པ་ཡིན་ན་ཡང་དེ་གི་འབྲས་བུ་དེ་དམྱལ་བ་ལ་འགྲོ་གི་བྱུང་གི་ཡོད་མ་རེད་བ་ཟེར་ནས་འོ་དེ་འདྲ་གི་དོགས་པ་ཅིག་ཟ་བ་ཡིན་ན་ཟེར། གལ་ཏེ་བདག་གིས་བདག་བསྲུངས་ན། དེ་དག་ལ་ནི་ཅི་ཞིག་འབྱུང་། བཟོད་པའི་ཉམས་ལེན་དང་། ཨ་ནི་ཁོ་ང་ལ་བཟོད་པའི་གོ་སྐབས་བཟོད་པ་ཉམས་གར་བཟོད་པ་སྒོམ་ཡག་གི་གོ་སྐབས་སྤྲད་སོང་བསམ་མཁན་དང་བཟོད་པ་སྒོམ་མཁན་དང་སོ་སོ་གི་སེམས་དེ་འཁྲུག་མ་བཅུག་པ་བྱས་ནས་སེམས་སྲུང་མཁན་གཙོ་བོ་དེ་ང་རེད་མ་གཏོགས་ཁོ་མ་རེད་བ་ཟེར་བ་ད་དེ། ད་ལྟ་བཟོད་པའི་ཉམས་ལེན་བྱེད་མཁན་དེ་གཙོ་བོ་ཁོ་གིས་ང་ལ་རྐྱེན་དེ་ཅིག་ཁོ་གིས་བྱས་ཡོད་རེད་མ་གཏོགས་གཙོ་བོ་སེམས་སྲུང་མཁན་དང་གཟབ་གཟབ་བྱེད་མཁན་དེ་ཁོ་གནོད་པ་བྱེད་ས་གི་གང་ཟག་དེ་གིས་བཟོད་པ་སྒོམ་གི་ཡོད་རེད། སོ་སོ་གི་སེམས་སྲུང་གི་ཡོད་རེད། སོ་སོ་གི་ཉམས་ལེན་བྱེད་དགོས་རེད། དེ་བྱེད་པ་ལ་བརྟེན་ནས་སོ་སོ་གི་སྡིག་པ་དེ་དག་འགྲོ་གི་ཡོད་རེད། མ་གཏོགས་ཕར་ཕྱོགས་དེ་གི་བཟོད་པ་སྒོམ་ཡོད་མ་རེད། དེ་ནི་བྱེད་མེད་སོང་ཙང་བྱས་ཙང་ཁོ་དམྱལ་བ་མ་འགྲོ་བ་ལ་ཕན་གི་ཡོད་མ་རེད། ངས་བཟོད་པ་སྒོམ་ཡ་དེ་ཁོ་དམྱལ་བ་མ་འགྲོ་བ་ལ་ཕན་གི་ཡོད་མ་རེད་ཟེར། གལ་ཏེ་བདག་གིས་བདག་བསྲུངས་ན། གནོད་པ་བྱེད་ས་གི་གང་ཟག་དེ་གི་ཁོ་རང་གི་སེམས་ཁོ་རང་གི་སྲུང་ཐུབ་བྱེད། ཁོ་རང་གི་བཟོད་པའི་ཉམས་ལེན་བྱེད། ཁོ་གི་རྐྱེན་བྱས་པ་ལ་བརྟེན་ནས་སོ་སོ་ལ་དེ་ནས་བཟོད་པའི་ཉམས་ལེན་སྤུས་དག་པོ་བྱས་པ་ལ་བརྟེན་ནས་སོ་སོ་གི་སྡིག་པ་མང་པོ་དག་གི་ཡོད་རེད། དམྱལ་བ་ལ་འགྲོ་དགོས་ཀྱི་ཡོད་མ་རེད། ཡིན་ན་ཡང་ཁོ་གི་དེ་འདྲའི་སྐད་ཀོ་ཅིག་བྱེད་མེད་སོང་ཙང་དེ་ཡང་དང་འདྲ་གི་མ་རེད། དེ་རེད། གལ་ཏེ་བདག་གིས་གནོད་བྱེད་ལ་བཟོད་པ་བསྒོམས་པས་བདག་སྡིག་པ་ལས་བསྲུངས་ན། སྡིག་པ་ལས་སྲུང་དགོས་པ་རེད། སེམས་སྲུང་དགོས་པ་རེད། གང་ཟག་དེ་དག་ལ་འདིར་བསོད་ནམས་ཅི་ཞིག་འབྱུང་། གང་ཟག་ཕར་ཕྱོགས་པོ་དེ་ལ་ད་བསོད་ནམས་འབྱུང་། ང་གཉིས་གང་ཟག་རྒྱུད་ཐ་དད་པ་རེད། གང་ཟག་གཅིག་ནི་མ་རེད་བ། རྒྱུད་ཐ་དད་པ་རེད། ངས་བསོད་ནམས་བསགས་པ་དེ་གི་དེ་ནི་ཁོ་དམྱལ་བ་མ་འགྲོ་བ་ལ་དེ་ནི་ཕན་གི་ཡོད་མ་རེད། དགེ་བའི་ལས་མ་བྱས་པར་གནོད་པ་འབའ་ཞིག་བྱས་པས་སོ། ཁོ་རང་གི་ག་རེ་རེད་ཟེར་ན་གནས་སྐབས་ཀྱི་ཐོག་ནས་ང་ལ་ཁོང་ཁྲོ་འབའ་ཞིག་བྱས། གནོད་པ་འབའ་ཞིག་བྱས་པ་མ་གཏོགས། འབའ་ཞིག་ཟེར་ན་གནོད་པ་གཅིག་པུ་མ་གཏོགས་ཁོ་རང་གི་དེའི་མཉམ་དུ་ཅིག་བཟོད་པ་སྒོམ་ཡ་འདྲ་བོ་དང་ཡང་ཅིག་དེ་འདྲ་བྱས་ཡོད་མ་རེད་བ། དེ་མ་བྱས་པ་ཡིན་ན། ཨ་ནི་ཁོ་རང་གི་དེ་ནི་བསོད་ནམས་བསགས་མེད་སོང་ཙང་དེ་ནི་ཁོ་གནོད་པ་འདི་བྱས་ཡོད་རེད། བསོད་ནམས་བསགས་མེད་སོང་ཙང་དེ་ནི་དེ་གནོད་པ་དེ་གི་སོ་སོ་སྡིག་པ་བཤགས་སྡོམ་མ་བྱས་ན་དམྱལ་བར་འགྲོ་གལ་ཆེ་གི་རེད། དེ་ལ། དེ་ནས་གསུམ་པ། ཕན་འདོགས་བྱེད་ལ་ལོག་པར་སྒྲུབ་པ་དགག་པ། ད་སོ་སོ་ལ་ཕན་འདོགས་བྱེད་མཁན་དེ་ལ་ཕར་ཨ་ནི་གནོད་པ་བྱེད་དེ་འདྲ་བྱས་པ་ཡིན་ན་དེ་འགྲིག་གི་མ་རེད་ཟེར་དེ་རེད། ད་དེ་དོགས་པ་གཙོ་བོ་དེ་འདྲ་འདི་ནང་ལ་ཡག་པོ་འདུག་གནོད་པ་བྱེད་པ། གནོད་པ་བྱེད་པ་ཕན་འདོགས་བྱེད་ཡིན་ན། རང་གིས་ཀྱང་གནོད་ལན་བྱེད་པར་རིགས་སོ་ཞེ་ན། ཕར་ཕྱོགས་དེ་ཁྱེད་རང་ལ་གནོད་པ་བྱས་ནས་ཁྱེད་རང་ལ་ཕན་ཅིག་ཐོགས་སོང་ཨ་ཟེར། ག་རེ་བྱས་རེད་ཟེར་དུས་ག་ལ་ཡང་འདི་རེད་ད་ཡང་། ཕར་ཕྱོགས་དེ་གནོད་པ་བྱས་པ་ལ་བརྟེན་ནས་སོ་སོ་བཟོད་པའི་ཉམས་ལེན་བྱེད་ཐུབ་མཁན་ཅིག་ཡིན་པ་ཡིན་ན་ཟེར། ཁོ་གི་རྐྱེན་བྱས་ནས་སོ་སོ་བཟོད་པའི་ཉམས་ལེན་ཡར་རྒྱས་འགྲོ་ཡ་དང་སོ་སོ་ལ་ཕན་ཅིག་ཐོགས་སོང་བ་རེད་བ། འོ་དེ་འདྲ་ཡིན་པ་ཡིན་ན་ཟེར། འདི་གནོད་བྱེད་ལ་ཕན་འདོགས། གནོད་པ་བྱེད་པ་ཕན་འདོགས་བྱེད་ཡིན་ན་ཟེར། གནོད་བྱེད་དེ་ཁྱེད་རང་ལ་ཕན་འདོགས་བྱེད་ད་དེ་འདྲ་ཆགས་ཡོད་པ་ཡིན་ད་ཁྱེད་རང་ཕར་ཡ་གནོད་པ་ངེས་པར་དུ་བྱེད་ཤོག་ལབ་དེ། འོ་འདི། འདི། གནོད་པ་བྱེད་པ་ཕན་འདོགས་བྱེད་ཡིན་ན་རང་གིས་ཀྱང་གནོད་ལན་བྱེད་པར་རིགས་སོ། ཁོ་ཚུར་སོ་སོ་ལ་ཚུར་གནོད་པ་བྱེད་འོང་དུས་གང་ལ་ཁྱེད་རང་ལ་བཟོད་པའི་ཉམས་ལེན་ཡོང་བ་ལ་ཕན་ཅིག་ཐོགས་སོང་ཟེར། ད་དེ་ཡིན་པ་ཡིན་ན་ཁྱེད་རང་གིས་ཡ་དེ་གནོད་པ་བྱེད་འོང་དུས་ཕར་ཡ་དེ་ནི་ཁོ་ལ་ཡ་ཁོང་ཁྲོ་ཟ་ནས་ཁོ་ལ་གནོད་པ་བྱེད་ཤོག་ད་ཡང་ཁོ་ལ་ཡ་ཕན་ཐོགས། ཁྱེད་རང་གི་རྐྱེན་གྱིས་ནི་ཁོ་ལ་ཡ་ཕན་ཐོགས་ཡོང་གི་རེད། འོ་དེ་འདྲ་གསུངས་པ་ཡིན་ན། དེ་ཚོ་པས་ཆེ་ས་རྣམ་རྟོག་གི་མཐའ་ཕ་མཐའ་བཞིན་བཀག་ནས། ད་དངོས་གནས་དྲང་ནས་ད་དེ་འདྲའི་རྣམ་རྟོག་སྐྱེ་བ་ཡིན་ན་དེ་བཀག་དེ་འདྲའི་རྣམ་རྟོག་སྐྱེ་བ་ནི་དེ་བཀག་དེ་འདྲའི་བྱས་ནས་པས་རིགས་པ་མང་པོ་དེ་ནས་བཀག་འོང་འདུག་ནས། ད་ཁོང་ཁྲོ་ཟེར་ཡ་དེ་ཁོ་ཅིག་དངོས་གནས་ང་ཚོས་བསམ་བློ་སྤྱོད་འཇུག་གི་ནང་འདི་འདྲའི་རིགས་པ་ཚང་མ་ལ་མ་བསམ་བློ་བཏང་ནས་དེ་འདྲ་བྱེད་དུས་ག་ལ་ད་ཁོང་ཁྲོ་ཟེར་ཡ་དེ་ཁོ་ཁྱོན་ནས་ཅིག་དངོས་གནས་སྐྱེ་ཡག་གི་གོ་སྐབས་ཁྱོན་ནས་མེད་བསྡད་མཁན་འདྲ་བོ་ཅིག་ད་མ་ཅིག་པ་མཐའ་གཞན་བཀག་ནས་ཅིག་ཁོང་ཁྲོ་ཟེར་ཡ་དེ་ཁོ་ཅིག་ཁྱོན་ནས་སྐྱེ་ཡག་གི་གོ་སྐབས་འདྲ་བོ་ཁྱོན་ནས་མེད་པ་འདྲ་བོ་ཅིག་བཟོ་ཡོང་འདུག་ད། འོ་དེ་འདྲ་འདྲ་བོ་རེད་ཤག་ད། ཧ་ལས་ལས་རེད་ཤག་ད། ད་དེ་འོག་ཏུ་ལ་འདི། འོན་ཏེ་ལན་དུ་གནོད་བྱེད་ན། འོན་ཏེ་འོན་ཀྱང་དེ་འདྲ་ཡིན་པ་ཡིན་ན་ཡང་། གནོད་པའི་ལན་ལ་གནོད་པ་བྱེད་པ་ཡིན་ན། ང་ལ་ཚུར་གནོད་པ་བྱེད་འོང་དུས་ག་ལ་དེ་ལ་ཕར་གནོད་པ་བྱེད་པ་ཡིན་ན། དེ་དག་བསྲུང་བར་མ་ཁྱེར་ལ། དེ་ག་རེ་རེད་ཟེར་དུས་ཕར་ཕྱོགས་དེ་ཚུར་གནོད་པ་བྱེད་འོང་དུས་དེའི་ལན་པོ་ཏག་ཏག་ལ་ཕར་གནོད་པ་བྱས་བཞག་པ་ཡིན་ན་དེ་ཁོ་རང་ཏག་ཏག་སོ་སོ་བདག་བསྲུང་བར་མ་བྱས་པ་རེད་བ། སོ་སོ་གི་དེ་ནི་གནོད་པའི་ལན་ལ་གནོད་པ་བྱས་བཞག་པ་ཡིན་ན་སོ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 ་བསྲུང་ཐུབ་མ་བྱས་པ་རེད། སོ་སོ་གི་མི་དགེ་བ་དང་སོ་སོ་གི་ཁོང་ཁྲོ་ལ་སོགས་པ་བསྲུང་ཐུབ་མ་བྱས་པ་རེད་བ། དེ་དག་བསྲུང་བར་མ་ཁྱེར་ལ། བདག་ནི་སྤྱོད་པའང་ཉམས་པར་འགྱུར། ང་ཚོ་ཐེག་ཆེན་པའི་ཆོས་བྱེད་མཁན། འོ་དེ་ནི་དཔེ་ཅིག་ཞིབ་པོ་ཅིག་ཡིན་ཟེར་བ་རེད་ད། ཐེག་ཆེན་པའི་ཆོས་བྱེད་མཁན་ཡིན། བ་ཅི་ཅི་ཅི་བ་དེ་མ་མ་ཁོ་ཁོ་ཟེར་ཏེ་ང་ཚོ་རྫིག་པོ་མང་པོ་བཤད་ཡ་ཡོད་རེད་བ། བ་དེ་ནི་གང་ལ་ད་ཐེག་ཆེན་གྱི་སྤྱོད་པ་ལས་ཉམས་འགྲོ་གི་རེད་ཟེར་ཏེ་གང་ལ། ཐེག་ཆེན་གྱི་སྤྱོད་པ་ཟེར་ཏེ་གང་ལ་ག་རེ་ཡོད་རེད། དགེ་སྦྱོང་ཞེས་པའི་ཆོས་བཞི་ཟེར་ཡ་ཅིག་ཡོད་རེད། གཤེ་ཡང་སླར་མི་གཤེ། བརྡེག་ཀྱང་སླར་མི་བརྡེག་མཚང་འབྲུ་ཡང་སླར་མཚང་མི་འབྲུ། དེ་ནི་གཅིག་ད་ག་རེ། འོ་དེ་ནི་གཅིག་ཅིག་དོན་དག་ཕར་ཕྱོགས་དེ་སོ་སོ་ལ་གཅིག་དེ་ཡོད་ན་ཕར་དེའི་ལན་པོ་ལ་ཕར་གཤེ་ཡ་ཡོད་མ་རེད་ཟེར། བརྡེག་ཀྱང་སླར་མི་བརྡེག་གཤེ་ཡང་སླར་མི་གཤེ། ཕར་ཕྱོགས་དེ་སོ་སོ་ལ་གཤེ་གཤེ་ཞེ་པོ་བཏང་བ་ཡིན་ན་ཕར་གཤེ་གཤེ་མ་བཏང་ཟེར། མཚང་འབྲུ་ཡང་སླར་མཚང་མི་འབྲུ། ཕར་ཕྱོགས་དེ་སོ་སོ་ལ་སྐྱོན་བརྗོད་མང་པོ་བྱས་པས་དང་དངོས་དང་བརྒྱུད་པའི་སྒོ་ནས་སྐྱོན་བརྗོད་མང་པོ་བྱས་པ་ཡིན་ཕར་དེ་ནི་དེའི་ལན་པོ་ལ་སྐྱོན་བརྗོད་མ་བྱས་ཟེར། དེ་ནི་ག་རེ་ཞེ་ཡང་ཚང་ནས་ཁྲོ་ཡང་སླར་མི་ཁྲོ་ཟེར་བ་དེ་རེད། ཕར་ཕྱོགས་དེ་སོ་སོ་ལ་ཁོང་ཁྲོ་བསྟན་དེ་འདྲའི་འདྲ་པོ་བྱས་པ་ཡིན་ན་ཡང་ཕར་ཁོང་ཁྲོ་ལེན་པོ་ལ་ཁོང་ཁྲོ་མ་བསྟན། འོ་དེ་དགེ་སྦྱོང་དུ་བྱེད་པའི་ཆོས་བཞི་ཟེར་ཡ་དེ་དེ་རེད། བདག་གི་སྤྱོད་པའང་ཉམས་པར་འགྱུར་རོ་ཟེར། དགེ་སྦྱོང་དུ་བྱེད་པའི་ཆོས་བཞི་དེ་ཡང་དེ་དང་ཉམས་འགྲོ། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་འདྲ་བྱས་ན་འགྲིག་གི་མ་རེད་ཟེར་ནས་གསུངས་འདུག་ཨ། ཁྲོ་ཡང་སླར་མི་ཁྲོ། གཤེ་ཡང་སླར་མི་གཤེ། འོ་དེ་ནས་བརྡེག་ཀྱང་སླར་མི་བརྡེག་འོ་མཚང་འབྲུ་ཡང་སླར་མཚང་མ་འབྲུ་ཟེར་ནས་གསུངས་འདུག་མ་གཏོགས། ཁྲོ་ཡང་སླར་ཕར་ཡང་ཁྲོ་ཁ་ར་ཁོང་ཁྲོ་བསྟན་ཤོག་གསུངས་མི་འདུག་ཨ། དེ་འདྲ་མ་བྱེད། དེ་འདྲ་མ་བྱས་ནས་སོ་སོ་བཟོད་པ་སྒོམ་ཐུབ་སོང་ན་དགེ་སྦྱོང་དུ་བྱེད་པའི་ཆོས་བཞི་ཟེར་ཡ་དེ་ཆགས་ཀྱི་ཡོད་རེད། འོ་དེ་ཡིན་ན་སོ་སོ་གི་དེ་ནི་བདག་གི་སྤྱོད་པ་ཉམས་གི་མ་རེད། ཁྱེད་རང་དེ་གནོད་པའི་ལན་ལ་གནོད་པ་ལམ་སང་ལམ་སང་དེ་འདྲ་བྱེད་པ། ཁོང་ཁྲོ་ཚུར་ཁོང་ཁྲོ་དེ་འདྲ་ཕར་ཁོང་ཁྲོ་དེ་ཚུར་གནོད་པ་བྱེད་དེ་ཕར་གནོད་པ་དེ་འདྲ་བྱེད་པ་ཡིན་ན་ཨ་ནི་སོ་སོ་གི་ག་རེ་ཟ། འོ་བྱང་ཆུབ་སེམས་དཔའི་དེ་ནི་སྤྱོད་པ་ཉམས་ལེན་ལ་སོགས་པ་དེ་ཚོ་ཚང་མ་ལས་ཉམས་འགྲོ་གི་རེད། འོ། བདག་གི་སྤྱོད་པའང་ཉམས་པར་འགྱུར། དེས་ན་དཀའ་ཐུབ་ཞིག་པར་འགྱུར། འོ་དེ་རེད་ད། དཀའ་ཐུབ་ཀྱི་མཆོག་ག་རེ་རེད་ཟེར་དུས་གང་ལ་བྱས་ཙང་བཟོད་པ་རེད། བཟོད་པའི་ཉམས་ལེན་ལས་ཉམས་འགྲོ་གི་རེད། ཕར་ཕྱོགས་དེ་གནོད་པ་བྱུང་སྟེ་ལམ་སང་གནོད་པའི་ལན་ལ་གནོད་པ་བྱས་བཞག་པ་ཡིན་ན་བྱས་ཙང་ཁྱེད་རང་གི་དཀའ་ཐུབ་ཀྱི་མཆོག་ཏུ་གྱུར་པ་བཟོད་པའི་ཉམས་ལེན་ལས་ཉམས་འགྲོ་གི་རེད། ད་དེ་ཉམས་སོང་ན་བཟོད་པའི་ཉམས་ལེན་ཉམས་སོང་ན་ཁོང་ཁྲོ་ཤུགས་ཆེན་པོ་ཆགས་འགྲོ་གི་རེད། ཁོང་ཁྲོ་ཤུགས་ཆེན་པོ་ཆགས་སོང་ན་ཁོང་ཁྲོ་ལྟ་བུའི་སྡིག་པ་མེད། ཁོང་ཁྲོ་ཁ་སང་ང་ཚོ་ད་ལྟ་འདི་སྤྱོད་འཇུག་ལེའུ་དྲུག་པའི་ནང་ལ་ཁོང་ཁྲོ་གི་ཉེས་དམིགས་དཔེ་ཧ་ཅང་དཔེ་མཐོང་ཆོས་སུ་མ་གྱུར་བ། མཐོང་ཆོས་སུ་གྱུར་པའི་ཉེས་དམིགས་ག་ཚོད་ཟིག་གསུངས་སོང་། འོ་ད་དེ་ཚོ་ཚང་མ་ད་དེ་ནི་ཉེས་དམིགས་དེ་ཚོ་ཚང་མ་རང་ལ་འབྱུང་ཡོང་གི་རེད། འོན་ཏེ་གནོད་ལན་དུ་གནོད་པ་བྱས་ན། གནོད་བྱེད་དེ་དག་སོང་བར་མ་གྱུར་ལ། གནོད་བྱེད་ཕ་རོལ་པོ་ལ་ཡང་སོ་སོ་རྩིས་ཐང་འགྲོ་གི་ད་སྲུང་བརྩི་མ་བྱས་པ་རེད། དགེ་སྦྱོང་གི་ཆོས་བཞི་དང་བྱམས་སྙིང་རྗེ་འདི་ནི་བསྒོམ་པར་ཁས་བླངས་པས་བདག་གི་སྤྱོད་པའང་ཉམས་པར་འགྱུར། འོ་ད་དེའི་འོག་ཏུ་ལ་ད་ལྟ་འདི་འདུག་བྱས་ཙང་སོ་སོ་ལ་ལམ་སང་ཅིག་ཁོང་ཁྲོ་བསྟན་ཡོང་དུས་ཕར་ཡང་ཁོང་ཁྲོ་བསྟན་བཞག་པ་ཡིན། ང་ཚོ་ནམ་རྒྱུན་སྨོན་ལམ་རྒྱབ་དུས་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་ཤོག་དེའི་ཚིག་སྟོན་པ་ནང་བཞིན་གྱི་དོན་དངོས་པོ་གནས་སྟངས་ཀྱི་ཅིག་དེ་འདྲ་ཡིན་པ་ཡིན་ན་ད། དེའི་སྐབས་ལ་དེ་ནི་སྙིང་རྗེ་དང་དེ་ཚོ་བྱམས་པ་ལ་སོགས་པ་སྒོམ་དགོས་ཀྱི་ཡོད་རེད་བ། ཡིན་ན་དེ་ནི་ཁོ་ཚུར་ཁོང་ཁྲོ་ཟ་དེ་ལམ་སང་ཕར་ཁོང་ཁྲོ་ཟ་བ་ཡིན་ན་དེ་ཚོ་ཚང་མ་ལས་ཉམས་འགྲོ་གི་རེད། འོ་དེ་རེད། ཉམས་པར་འགྱུར་ཞིང་། དེས་ན་དཀའ་ཐུབ་ཀྱི་མཆོག་བཟོད་པའང་ཞིག་པར་འགྱུར། ཞིག་ཟེར་ན་ཉམས་འགྲོ་གི་རེད། ཉམས་འགྲོ་གི་རེད། དེས་ན་དཀའ་ཐུབ་ཀྱི་མཆོག་བཟོད་པའང་ཞིག་པར་འགྱུར་རོ། བྱས་ཙང་དེ་ཡིན་པའི་རྒྱུ་མཚན་གྱིས་ཚུར་གནོད་ལན་བྱེད་འོང་དུས་གང་ལ་ཨོ་ཕར་ཡ་དེ་ནི་གནོད་ལན་རྩ་བ་ཉིད་ནས་བྱེད་ཀྱི་ཡོད་མ་རེད། གནོད་པ་བྱེད་ཀྱི་ཡོད་མ་རེད། འོ་དེ་རེད། མ་གཏོགས། ཁོ་གིས་ང་ལ་གནོད་པ་བྱེད་དུས་གང་ལ་ང་ལ་བཟོད་པ་ཡི་ཉམས་ལེན་སྐྱེ་ཡ་ལ་ཕན་ཐོགས་སོང་། ད་ངས་ཡང་ཕར་གནོད་པ་བྱས་ན་ཁོ་ལ་ཕན་ཐོགས་གི་རེད་བསམ་པ་འོ་དེ་འདྲ་བྱས་པ་ཡིན་ན་འོ་འགྲིག་གི་ཡོད་མ་རེད། ད་དེ་འོག་ཏུ་ཉིན་མོ་སོགས་ཀྱིས་རང་གི་ལུས་ལ་མི་གནོད་པ། འོ་དེ་རེད། ད་འདིའི་ནང་ལ་ཡང་དེ་ནི་ཁོ་རང་ཁ་ཐུག་དེ་བྱས་པ་ཡིན་ན། ཕན་འདོགས་བྱེད་ལ་ལོག་པར་སྒྲུབ་པ་དགག་པ་ཟེར་ཡ་དེ། འོ་དེ་ཕན་འདོགས་བྱེད་ལ་ལོག་པར་སྒྲུབ་པ་བྱས་ཙང་ཁོ་གི་རྐྱེན་བྱས་པ་ལས་དེ་ནི་ང་ལ་བཟོད་པའི་ཉམས་ལེན་དེ་ཡག་པོ་ཅིག་བྱུང་འོང་དུས་གང་ལ་དེ་ལ་ཡང་ཕར་དེ་ནི་གནོད་པ་བྱས་ནས་ཁོ་ལ་ཡང་གནོད་པ་བྱས་ཁོང་ཁྲོ་བསླངས་བཞག་པ་ཡིན་ན། ཕན་བྱེད་ལ། སོ་སོ་ལ་ཕན་འདོགས་བྱེད་མཁན་ལ་ཕར་གནོད་པ་བྱས་བཞག་རེད་པ། འོ་དེ་འགྲིག་གི་ཡོད་མ་རེད། ད་དེ་ཚོ་ཚང་མ་ག་ས་ག་བ་རིགས་པ་འདྲ་མི་འདྲ་སྦྱར་ཡ་ཡོད་རེད་པ། སོ་སོ་ཚེ་འདི་ལ་ཡིན་ན་ཡང་སོ་སོ་ལ་ཡག་པོ་བྱེད་མཁན་སོ་སོ་ཕ་མ་གཙོ་བོར་གྱུར་པའི་དེ་ཚོ་ལ་སོ་སོ་ཕན་ཐོགས་བྱེད་དགོས་རེད། ཕར་ཕན་པའི་ལན་ལ་ཕན་པ་བྱེད། དྲིན་ལན་ཟེར་འདུག་མར་ཤེས་དྲིན་དྲན་དྲིན་གཟོ་བ། དྲིན་གཟོ་བ། ཕན་པའི་ལན་ལ་ཕན་ལན་བྱེད་པ། འོ་དེ་རེད། ང་ཚོ་ཕན་པའི་ལན་ལ་ཕན་ལན་ཡོད་དགོས་ཀྱི་ཡོད་རེད་མ་གཏོགས་ཕན་པའི་ལན་ལ་ཕན་ལན་མེད་པ་ཡིན་ན། ད་མི་དེ་དངོས་གནས་དྲང་གནས་པས་ཁྱོད་ནི་བསམ་བློ་མེད་མཁན་ཅིག་ལ་བརྩི་གི་འདུག་བ་དེ། འོ་དེ་ཡིན་དུས་གང་ལ་སོ་སོ་གི་ཕ་མ་ལ་ཡིན་ན་ཡང་ཕ་མ་དེ་སོ་སོ་ལ་ཕན་ཐོགས་བྱེད་མཁན་ཅིག་ཡིན་སོང་ཙང་སོ་སོ་དེ་ལ་ཡང་ཕན་པའི་ལན་ལ་ཕན་པ་བྱེད་དགོས་རེད། ཡང་ཁ་ཅིག་ཁ་ཅིག་དེ་ནི་ཁྱོད་ང་བརྩི་དགོས་ཡ་མེད། ཕ་མ་བརྩི་དགོས་ཡ་མེད། སྔ་མ་ཆུང་ཆུང་སྒང་ནས་ང་ཕ་མ་གི་དེ་ནི་གཡུགས་ཡོད་རེད། ཕ་མ་ང་ལ་བདག་པོ་རྒྱབ་ཡོད་མ་རེད། དེ་འདྲ་ལབ་འོང་འདུག་དེའི་རྒྱུ་མཚན་རྩ་བ་ཉིད་ནས་མ་རེད། ད་དེ་རྒྱུ་མཚན་རྩ་བ་ཉིད་ནས་མ་རེད་ལབ་པ་ཡིན་ན་སོ་སོ་འདྲ་བོ་ཡིན་པ་ཡིན་ན་སྔ་མ་ཆུང་ཆུང་སྒང་ལ་དེ་ཚོར་བ་དེ་ཡོད། སོ་སོ་འདྲ་བོ་ཡིན་ན་ཨ་མ་གཅིག་པུ་གི་བྱམས་སྐྱོང་གི་འོག་ནས་འཚར་ལོངས་བྱུང་བསྡད་མཁན་ཅིག་མ་གཏོགས། པཱ་ལགས་ཀྱི་དེ་ནི་བྱམས་སྐྱོང་ཅིག་ང་ལ་ཐོབ་མྱོང་ཡོད་མ་རེད། ཐོབ་མྱོང་མེད་སོང་ཙང་ང་དེ་ཚེ་ཡ་དེ་ཚེ་ཅིག་བསམ་བློ་དེ་ནས་སླེབས་འོང་དུས་སྒང་ལ་ང་མང་པོ་དྲན་མྱོང་། ད་ཕ་ཟེར་ཡ་དེ་ད་ག་ཚེ་རེད་བསམ་པ་འདྲ་བོ་དེ་ནི་མང་པོ་དྲན་གྱི་ཡོད། དེ་འདྲ་བྱས་འོང་དུས་སྒང་ལ་ཡ་སོ་སོ་དེ་ནི་ཡ་དེ་ད་ལྟ་དེ་ནི་ཅིག་ནང་ཆོས་ལ་དེ་ནི་ལྟ་དེ་འདྲ་བྱུང་དེ་རེད་མི་འདུག་ཡ། ཅིག་ཁ་ཐུག་གི་སོ་སོ་ལ་འཚོ་གོས་ལ་སོགས་པ་དེ་འདྲ་གི་ཕན་ཐོགས་བྱས་པ་ཙམ་དེ་ཁ་ཐུག་ད་ག་རང་ལ་ཡ་ལྟ་ཡ་མི་འདུག་ གཙོ་ཆེ་ཤོས་དེ་ཕ་དང་མ་སོ་སོ་ལ་བཀའ་དྲིན་ཆེན་པོ་བརྩི་དགོས་ཡག་གི་གཙོ་བོ་དེ་ག་རེ་ཟེར་དུས་གང་ལུས་རྟེན་འདི་འདྲ་ཅིག་སུས་བྱིན་པ་རེད་ཟེར་ན་ཕ་དང་མ་གཉིས་ཀྱིས་སོ་སོ་ལ་བྱིན་པ་རེད་བ། འོ་དེ་གི་ཆ་ནས་རྩ་བ་ཆེན་པོ་བརྩི་དགོས་ཡ་འོ་དེ་ཆགས་ཡོད་རེད། གཙོ་བོ་དེ་ལུས་རྟེན་རྩ་བ་ཆེན་པོ་འདི་འདྲ་ཅིག་དུད་འགྲོ་གི་ལུས་རྟེན་ལ་སོགས་པ་དེ་འདྲ་ཅིག་མ་བྱིན་པ་བྱས་ནས་འོ་མི་ཡི་ལུས་རྟེན་ཅིག་དལ་བ་བརྒྱད་དང་འབྱོར་པ་10་ཚང་བའི་ལུས་རྟེན་བཟང་པོ་འདི་འདྲ་ཅིག་ང་ཚོ་ལ་བྱིན་མཁན་དེ་སུ་རེད་ཟེར་ན་སོ་སོ་གི་ཕ་མ་ཡིན་སོང་། གཙོ་བོ་དེ་དེ་ལ་བརྟེན་ནས་བཀའ་དྲིན་དེ་ཚོར་དགོས་ཀྱི་ཡོད་རེད། འོ་ད་དེ་འདྲ་རེད། ཡ་ད། དེ་ནས་གཉིས་པ་དེ་གཉིས་པ་སོགས་སྒྲུབ་པ་ལ་བཟོད་པར་བྱ་བ་རིགས་པ། ད་སོ་སོ་ལ་བརྙས་བཅོས་བྱས་སོ་སོ་ལ་གནོད་པ་བྱས་པ་ཡིན་ན་དེ་གི་དེ་ལ་ཡང་དེ་ནས་བཟོད་པ་སྒོམ་རིགས་ཀྱི་རེད། དེ་ལ་བཞི་འདུག་ཉོན་མོངས་སོགས་ཀྱིས་རང་གི་ལུས་ལ་མི་གནོད་པ། ཨ་ནི་ཁྲོ་བ་དང་འབྲེལ་བའི་གང་ཟག་ལ་རང་གིས་ཁྲོ་བར་མི་རིགས་པ། རྙེད་པའི་བར་ཆད་བྱེད་པས་ཁྲོ་བར་མི་རིགས་པ། ད་དཔེ་ཡག་པོ་དེ་འོ། དེ་ནས་གཞན་རང་ལ་མ་དད་པར་བྱེད་པས་ཁྲོ་བར་མི་རིགས་པའོ། ད་ས་བཅད་སོ་སོ་སྐབས་དང་སྐབས་དང་གི་གོ་བ་རྒྱག་པ་བྱེད། དང་པོ་ནི་ཉོན་མོངས་སོགས་ཀྱིས་རང་གི་ལུས་ལ་མི་གནོད་པ། ད་ཁྱེད་རང་ལ་ཅིག་བརྙས་བཅོས་འདྲ་བོ་བྱས། ཅིག་སྐྱོན་བརྗོད་འདྲ་བོ་བྱས། ཅིག་ག་རེ་ག་རེ་བྱས་པ་ཡིན་ན་ཁྱེད་རང་གི་ལུས་ལ་གནོད་ཀྱི་མ་རེད། ཁྱེད་རང་ལ་བརྙས་བཅོས་བྱས་སྐྱོན་བརྗོད་བྱས་འདྲ་མི་འདྲ་བྱས་པ་ཡིན་ན་ཁྱེད་རང་གི་ལུས་པོ་ལ་གནོད་ཐུབ་ཀྱི་མ་རེད་ཟེར་དེ་རེད། ཡིད་ནི་ལུས་ཅན་མ་ཡིན་པས། སུས་ཀྱང་གང་དུ་གཞོམ་མི་ནུས། ང་རང་ཚོ་གི་སེམས་དེ་ཡང་ན་རྣམ་ཤེས་དེ་ཡང་ན་ཡིད་བློ་རྟོག་པ་དེ་ཟེར་ན་ཡིད་བློ་དེ་གཟུགས་ཅན་མ་རེད་བ། ཁོ་གཟུགས་ཅན་མ་ཡིན་པའི་ཕྱིར་ན་དེ་ལ་ཡང་ཚིག་གི་མཚོན་ཆ་ལ་སོགས་པ་ག་འདྲ་ཅིག་སྨྲས་པ་ཡིན་ན་ཡང་དེ་ལ་གནོད་པ་སྐྱེལ་དགོས་ཅིག་བྱེད་ཡ་ཡོད་མ་རེད། སུས་ཀྱང་གང་དུ་གཞོམ་མི་ནུས། གཞོམ་མི་ནུས་པ་དེ་ཁོ་ལ་ཡང་གནོད་པ་བྱེད་ཐུབ་ཀྱི་མ་རེད། ཁོ་ལ་ཡང་སྐྱོན་བྱེད་ཐུབ་ཀྱི་མ་རེད་ཟེར། ལུས་ལ་མངོན་པར་ཞེན་པས་ན། ལུས་ནི་སྡུག་བསྔལ་དག་གིས་གནོད། ཨ་ནི་ད་གཙོ་ཆེ་ཤོས་དེ་ག་རེ་རེད་ཟེར་ན་ང་རང་ཚོ་སོ་སོ་གི་ལུས་པོ་ལ་ཡང་དཔེ་ཆགས་ཞེན་ཤུགས་ཆེན་པོ་ཡོད་སོང་ཙང་། ཨ་ནི་ཅིག་སྡུག་བསྔལ་དང་དཀའ་ངལ་དེ་ནི་ཆུང་ཆུང་ཅིག་གི་ཡིན་ན་སོ་སོ་ལ་གནོད་པ་ཡོང་ཡ་དང་གཙོ་ཆེ་ཤོས་དེ་སོ་སོ་གི་ཨ་ནི་དཔེ་དེ་ལ་ཡང་དེ་ནི་མངོན་ཞེན་ཤུགས་ཆེན་པོ་ཡོད་པ་ཡིན་སོང་ཙང་དེ་ལ་དེ་ནི་དཀའ་ངལ་དེ་ཡོང་གི་ཡོད་རེད། རང་གི་སེམས་སོང་ན། ཡིད་ནི་ལུས་ཅན་མ་ཡིན་པས། ཚིག་རྩུབ་དང་མཚོན་ལ་སོགས་པ། སུས་ཀྱང་གང་དུ་གཞོམ་མི་ནུས་པས་སོ། འོ་དེ་འདྲ་གང་གི་ཡང་དེ་ནི་སོ་སོ་གི་སེམས་ལ་གནོད་པ་བྱེད་ཐུབ་ཀྱི་མ་རེད། ད་དེ་འོག་ཏུ་འདི། དེས་ན་རྟོག་པའི་ལུས་ལ་མངོན་པར་ཞེན་པས་ན། ཨ་ལས་ཨང་། ལུས་ནི་སྡུག་བསྔལ་དག་གིས་གནོད་པས་ཁྲོ་བར་བྱེད་དོ། ཨ་ལས། ཚིག་རྐང་ཐ་མ་གཉིས་པོ་དེ་ད་ཡང་དང་དོགས་པ་རེད་ཤག་ལུས་ལ་མངོན་པར་ཞེན་པས། སོ་སོ་གི་རྟོག་པས་སོ་སོ་གི་ལུས་ལ་ཡང་མངོན་ཞེན་ཤུགས་ཆེན་པོ་ཡོད་སོང་ཙང་། ཁོ་ལུས་དེ་ལ་བརྟེན་ནས་འདི་ལུས་ནི་སྡུག་བསྔལ་དག་གིས་གནོད་པས། ལུས་ལ་ཡང་ད་མཚོན་ཆ་ལ་སོགས་པ་དང་ད་དེ་འདྲ་ལ་སོགས་པའི་གནོད་པ་བྱེད་འོང་དུས་གང་སོ་སོ་གི་ལུས་ལ་འདི་ནི་གནོད་ཀྱི་འདུག་སེམས་འདི་ཁོ་ལུས་ཅན་གཟུགས་ཅན་མ་ཡིན་སོང་ཙང་། ཁོ་ལ་ཡང་དེ་ནི་མཚོན་ཆ་ལ་སོགས་པ་དེ་དེ་འདྲ་གི་དེ་ནི་གནོད་བྱེད་ཐུབ་ཀྱི་མ་རེད་ལབ་འོང་དུས་གང་ལ། ད། སེམས་ལ་མ་གནོད་པ་ཡིན་ན་ཡང་། ཁྱེད་རང་གི་སེམས་ཀྱི་གང་བདག་པོ་རྒྱབ་ཡག་གི་ལུས་པོ་དེ། དེ་ལ་ཡང་མཚོན་ཆ་ལ་སོགས་པ་གི་གནོད་པ་བྱེད་ཀྱི་འདུག་དེའི་ཆ་ནས་ང་གནོད་བྱེད་ལ་ཁོང་ཁྲོ་ཟ་རིགས་ཀྱི་རེད། ཟ་ན་འགྲིག་གི་རེད་ལབ་པ་ཡིན་ན། ད། དེ་གི་ལན་འདི་ལ་ག་རེ་འདུག་ཟེར། དེ་གི་དོགས་པ་སེལ་ཡག་དེ་ག་རེ་འདུག་ཟེར་ནས། བརྙས་དང་ཚིག་རྩུབ་སྨྲ་བ་དང་། མི་སྙན་པ་ཡི་ཚིག་དེ་ཡིས། ལུས་ལ་གནོད་པ་མི་འགྱུར་ན། སེམས་ཁྱོད་ཅིའི་ཕྱིར་རབ་ཏུ་ཁྲོ། འོ་འདི་རེད། ད་བརྙས་བཅོས་བྱས་པ་ད་འདི་ནང་ལ་ཚིག་རྩུབ་དེ་ཚོ་མ་གཏོགས་མི་འདུག་ཡི་གེ་གང་ལ་ཡང་མཚོན་ཆ་འདུག་ཡིན་ན་ད་འདི་ལ་ཚིག་རྩུབ་དེ་མ་གཏོགས་མི་འདུག་ད་འགྲེལ་པའི་ནང་ལ་མ་གཏོགས་ཡི་གེ་གང་ལ་ཡང་ཡིད་ནི་ལུས་ཅན་མ་ཡིན་པས། སུས་ཀྱང་ནི་གཞོམ་དུ་མི་བཏུབ་ཟེར། ད་འདི་ནང་ལ་ཡང་བརྙས་བཅོས་བྱས་པ་དང་ཚིག་རྩུབ་སྨྲ་བ་དང་སྐྱོན་བརྗོད་བྱས་པ་ད་དེ་ལ་སོགས་པ་དེ་འདྲའི་མི་སྙན་པ་འདྲ་མི་འདྲ་ག་ཚོད་བཤད་པ་ཡིན་ན། བརྙས་དང་ཚིག་རྩུབ་སྨྲ་བ་དང་མི་སྙན་པ་ཡི་ཚིག་དེ་ཡིས་ཟེར་དེ་ག་དེ་ལ་བྱེད་སྒྲ་ཡ་གི་ཡི་ས་ཡིས་དེ་བྱེད་སྒྲ་རྒྱབ་འདུག་དེ་འདྲའི་གི་ཚིག་ངན་པ་དེ་དག་གིས་ཟེར་འགྲོ་ཅིག་དེ་ཚོ་གི་ཡང་སོ་སོ་གི་ལུས་ལ་གནོད་པར་མི་འགྱུར་ན། ལུས་པོ་ལ་སྐད་ཁུ་ཅིག་བཟོ་ཐུབ་ཀྱི་མ་རེད། རེད་བ་ཡ། ཕར་ཕྱོགས་དེ་ཅིག་སོ་སོ་ལ་ག་རེ་ག་རེ་ག་རེ་མ་ཅིག་ཚིག་སྡུག་ཅག་ལབ་པ་ཡིན་ན་ལུས་པོ་ལ་འགྱུར་བ་འགྲོ་བོ་ཅིག་སྐྱེ་འགྲོ་གི་མ་རེད་བ། དང་པོ་སོ་སོ་གི་ལུས་པོ་དེ་དཔེ་སྤུས་དག་པོ་ཅིག་ཕར་ཕྱོགས་དེ་ཚིག་རེ་རེ་ལབ་འོང་དུས་གང་ལ་སོ་སོའི་ལུས་པོ་དེ་ལམ་སང་ལམ་སང་མར་ཉམས་རྒུད་འགྲོ་བོ་འགྲོ། ཡང་ན་ན་ཚ་འགྲོ་བོ་ཤུགས་ཆེན་པོ་བྱས་པ་ཡིན་ན། ཁོ་དེ་རེད་ད། དེ་འདྲས་ནི་འགྲོ་གི་མི་འདུག་ཨ་ཟེར་བ། ད་ཤུགས་ཡོང་ན་ན་ཚ་བཟོ་གི་རེད་བ། ཡིན་ན་དེ་མི་འདུག་ད་འདི་ན། ད་འདི་སྐབས་ཀྱི་གནོད་པ་བྱེད་ཟེར་ཡ་དང་གཙོ་བོ་ ཚིག་ངན་ལ་སོགས་པ་དེ་འདྲ་བྱེད་པའི་གནོད་པ་དེ་མིན་འགྲོ། ལུས་ལ་གནོད་པ་མི་འགྱུར་ན། སེམས་ཁྱོད་ཅིའི་ཕྱིར་རབ་ཏུ་ཁྲོ། ཕར་ཕྱོགས་དེ་ཚིག་ངན་ལ་སོགས་ཚིག་རྩུབ་ལ་སོགས་པ་ག་ཚོད་མི་དགོས་ག་ཚོད་བྱས་བཞག་པ་ཡིན་ན་སོ་སོ་གི་གཟུགས་ཅན་གྱི་ལུས་དེ་ལ་ཡང་གནོད་གི་མི་འདུག་ཁྱེད་རང་གི་རྐང་བདག་པོ་བཟང་པོའི་ལུས་པོ་དེ་ལ་གནོད་གི་མི་འདུག་ཨ་ཟེར། ཁྱེད་རང་གི་ཆགས་ཞེན་བྱེད་ས་གི་ལུས་པོ་དེ་ལ་སྐད་ཀུ་ཅོག་གནོད་འཚེ་འགྲོ་གི་མི་འདུག་དེ་གནོད་འཚེ་མ་འགྲོ། སེམས་དེ་བདག་པོ་རྒྱབ་མཁན་གྱི་སེམས་ཁྱེད་རང་ག་རེ་བྱས་ནས་ཁོང་ཁྲོ་ཟ་གི་ཡོད་ཟེར་ནོ་ཅི་རེད། འོ་ད་དེ་འདྲ། གཞན་གྱིས་རང་ལ་ཉེས་པ་དང་། ཚིག་རྩུབ་སྨྲ་བ་དང་། མི་སྙན་པ་ཡི་ཚིག་དེ་ཡིས། ད་དེ་ཚིག་རྐྱང་པ་རེད་ཤག་རང་གི་ལུས་ལ་ཅུང་ཟད་ཀྱང་གནོད་པར་མི་འགྱུར་ན། སེམས་ཁྱོད་ཅིའི་ཕྱིར་རབ་ཏུ་ཁྲོ་བར། དེ་ནི་མི་རིགས་སོ། ཁྱེད་རང་དྲི་བ་མི་འདུག་ཨ་ལས་འོང་། སེམས་ཁྱོད་ག་རེ་བྱས་ནས་ཁོང་ཁྲོ་ཟ་གི་ཡོད་ཟེར་དེ་རེད། ད་གཉིས་པ། ཁྲོ་བ་དང་འབྲེལ་བའི་གང་ཟག་ལ་རང་གིས་ཁྲོ་བར་མི་རིགས་པ་ཟེར། ད་ཁྲོ་བ་དང་འབྲེལ་བ་ཟེར་ན་ག་རེ་རེད་ཟེར་དུས་སྒང་ལ། ཁོང་ཁྲོ་རྒྱུད་ལ་ལྡན་པའི་གང་ཟག་དེ་ལ་ཡང་ཁྲོ་བར་རིགས་ཀྱི་མ་རེད་ཟེར་དེ་རེད་ད། ཁྲོ་བ་དང་འབྲེལ་བའི་གང་ཟག་ལ་རང་གིས་ཁྲོ་བར་མི་རིགས་པ་ཟེར། ཕར་ཕྱོགས་སོ་སོ་ལ་ཁོང་ཁྲོ་ཟ་བསྡད་མཁན་གང་ཟག་ཅིག་འདུག་ཟེར། དེ་ཁོང་ཁྲོ་དང་འབྲེལ་བ་ཡོད་པའི་ཁོང་ཁྲོ་རྒྱུད་ལ་ལྡན་པའི་གང་ཟག་ཅིག་ཡིན་སོང་ཙང་ཁོ་རང་གི་རྒྱུད་ཀྱི་ཁོང་ཁྲོ་དེ་དང་ཁོ་གཉིས་ལ་འབྲེལ་བ་གནས་སྐབས་ཀྱི་འབྲེལ་བ་ཡོད་རེད་པ། དེ་འདྲའི་ཁོང་ཁྲོ་རྒྱུད་ལ་ལྡན་པའི་གང་ཟག་དེ་ལ་ང་ཁོ་ལ་ཁོང་ཁྲོ་ཟ་རིགས་ཀྱི་མ་རེད། འོ་དེ་སོང་། གཞན་དག་བདག་ལ་མི་དགའ་བ། དེས་ནི་ཚེ་འདིའམ་ཚེ་གཞན་ལ། བདག་ལ་ཟ་བར་མི་བྱེད་ན། བདག་ནི་ཅིའི་ཕྱིར་དེ་མི་འདོད། ད་མི་གཞན་དག་སོ་སོ་ལ་མ་དགའ་བ་བྱས་ནས། སོ་སོ་ལ་ཡང་ཁོང་ཁྲོ་ཟ་ཡ་དང་སོ་སོ་ལ་གནོད་པ་བྱེད་པ་ཡིན་ན་ཡང་། དེས་ནི་ཚེ་འདིའམ་ཚེ་གཞན་ལའང་། ཚེ་འདི་ཡིན་ན་རེད། ཚེ་གཞན་དག་ལ་ཡིན་ན་རེད། བདག་ལ་ཟ་བར་མི་བྱེད་ན། བདག་དཔེ་དེ་ག་ཅིག་མེད་པ་འགྲོ་བཟོ་བྱ་ཡ་འགྲོ་དེ་འདྲ་ནི་བྱེད་ཐུབ་མི་འདུག་ཨ། བདག་ནི་ཅིའི་ཕྱིར་དེ་མི་འདོད། ག་རེ་བྱས་ནས་དེ་ལ་ཁྲོ་དགོས་ཀྱི་རེད། དེ་ལ་མི་འདོད་པ་མ་བྱེད། མ་དགའ་བ་མ་བྱེད། སོ་སོ་ལ་ག་ཚོད་མི་དགོས་ཅིག་གནོད་པ་བྱས་བཞག་པ་ཚེ་འདི་གང་གཞན་དག་གཞན་དག་ལ་ཅིག་སོ་སོ་ཟ་ཡ་ལ་སོགས་པ་དེ་འདྲ་ནི་ཅིག་བྱས་བཞག་གི་མི་འདུག་ཨ། ལམ་སང་མེད་པ་བཟོ་བཞག་འགྲོ་དེ་དཔེ་དེ་ག་འཕྲོ་བརླག་བཏང་བཞག་འགྲོ་དེ་འདྲ་ནི་བྱེད་ཐུབ་ཀྱི་མི་འདུག་ཨ། དེ་ཡིན་དུས་གང་ལ་ཁོ་ལ་ཡང་དེ་ནི་ག་རེ་བྱས་ནས་ཁོང་ཁྲོ་ཟ་དགོས་ཀྱི་ཡོད་རེད་ཟེར་ནོ། གཞན་དག་བདག་ལ་མི་དགའ་བ་དེས་ནི་ཚེ་འདིའམ་ཚེ་རབས་གཞན་ལ། ཨ་ལས་ཨང་། བདག་ལ་དེ་ནི་གནོད་ཅིང་ཟ་བར་མི་བྱེད་ན། ཨ་ལས། ད་ད་གི་དེ་ཚིག་རེད་འདུག་ཚིག་གི་སྒོ་ནས་སོ་སོ་ལ་མི་སྙན་པ་བརྗོད་པ་གི་ཚིག་རྩུབ་པོ་བརྗོད་པ་ཡིན་ན་སོ་སོ་གི་ལུས་པོ་ལ་གནོད་གི་མ་རེད། དེ་ཡིན་དུས་གང་ལ་ལུས་པོ་ལ་མ་གནོད་པ་ཡིན་ན་ལུས་པོ་བདག་པོ་རྒྱབ་མཁན་གྱི་སེམས་ཁྱེད་རང་ཁོ་ལ་ཁོང་ཁྲོ་ག་རེ་ཟ་གི་ཡོད་ཟེར་དེ་གཅིག་བྱས། ད་གཉིས་པ་དེ་ད་ལྟ་ཁོང་ཁྲོ་རྒྱུད་ལ་ལྡན་པའི་གང་ཟག་དེ་གིས་ཁྱེད་རང་ལ་ཡང་དེ་མ་དགའ་བ་བྱས་ནས་སེམས་ཀྱི་ཐོག་ནས་མ་དགའ་བ་བྱས་སེམས་ཀྱི་ཐོག་ནས་ཁྱེད་རང་ལ་ཁོང་ཁྲོ་ག་ཚོད་ལངས་པ་ཡིན་ན་ཡང་། ཚེ་འདི་དང་གཞན་དག་ག་རེ་ཡིན་ན་ཡིན་ན་ཁྱེད་རང་ལ་སོ་རྒྱག་པ་ལ་སོགས་པ་དང་ད་ཁྱེད་རང་ཅིག་དེ་འདྲ་གི་འཕྲོ་བརླག་ནི་གཏང་གི་མི་འདུག་ཨ་ཟེར། དེ་ནི་གང་ལ་ཁོ་ཁོང་ཁྲོ་རྒྱུད་ལ་ལྡན་པའི་གང་ཟག་དེ་ལ་ཡང་ཁྲོ་དགོས་ཡ་མི་འདུག་ཨ་ཟེར། འོ་དེ་རེད་ཤག་བདག་ལ་ཟ་བར་མི་བྱེད་ན། བདག་ནི་ཅིའི་ཕྱིར་དེ་ལ་དེ་མི་འདོད། གཞན་དག་བདག་ལ་མི་དགའ་བ་དེས་དེ་ནི་ཚེ་འདིའམ་ཚེ་རབས་གཞན་ལ། བདག་ལ་གནོད་ཅིང་ཟ་བར་མི་བྱེད་ན། བདག་ནི་ཅིའི་ཕྱིར་དེ་མི་འདོད་ཅིང་། དོན་མེད་པའི་སྡུག་བསྔལ་གྱི་རྒྱུ་སྒྲུབ་པར་བྱེད་མི་འདོད་པར། མི་འདོད་པར་མི་རིགས་སོ། འོ་དེ་རེད། ད་དོན་དག་མེད་ས་གི་ཐོག་ནས་སོ་སོ་གི་སྡིག་པའི་རྒྱུ། འོ་སྡུག་བསྔལ་གྱི་རྒྱུ་བསྒྲུབ་ན་འགྲིག་གི་ཡོད་མ་རེད། དོན་དག་མེད་ས་ཅིག་ད་དོན་དག་ཡོད་པ་ཅིག་ཁོ་དེ་ནི་ཁོང་ཁྲོ་ཟ་ཁོ་ང་ལ་མ་དགའ་བ་བྱས་པ་ཡིན་ན་སེམས་ཀྱི་ཐོག་ནས་མ་དགའ་བ་བྱས་པ་ཡིན་ན་ང་ལ་ཞེ་པོ་ཅིག་དཔེ་གནོད་འགྲོ་གི་ཡོད་པ་ཡིན་ན་ཚེ་འདི་གམ་ཡང་ན་གཞན་དག་ལ་གནོད་འགྲོ་གི་ཡོད་པ་ཡིན་ན་ད་ཁྱེད་རང་ད་ཁོ་ལ་ཁོང་ཁྲོ་ཟ་བའི་རྒྱུ་མཚན་དེ་ཙམ་ཡོད་པ་ཡིན་ན་ཡང་། ཁྱེད་རང་བསམ་བློ་ཅིག་བཏང་ན་ཡིན་ན་དེ་འདྲའི་སྐད་ཀུ་ཅིག་མི་འདུག་ཨ། དེ་མེད་པ་ཡིན་ན་ཁྱེད་རང་ལ་སྐད་ཀུ་ཅིག་མ་གནོད་པ་ཡིན་ན་ཁྱེད་རང་ཕར་ཁོ་ལ་ཡ་དེ་ནས་ཁོང་ཁྲོ་ཟ་ན་འགྲིག་གི་མ་རེད། ཁྱེད་རང་ཕར་ཁོང་ཁྲོ་ཟ་བ་ཡིན་ན་སྡུག་བསྔལ་གྱི་རྒྱུ་མང་པོ་ཅིག་སྒྲུབ་བཞག་ཡོད་རེད། ད་གསུམ་པ་རྙེད་པའི་བར་ཆད་བྱེད་པས་ཁྲོ་བར་མི་རིགས་པ། ད་དེ་ཡག་པོ་དཔེ་ཡོད་རེད། རྙེད་པའི་བར་ཆད་དེ་ནས་བར་ཆད་བྱེད་པས་ཁྲོ་བར་མི་རིགས་པ། ད་ཡང་དོགས་པ་གཅིག་ག་རེ་ཡོད་རེད་ཟེར་དུས་གང་ལ། ཁོ་གིས་ང་ལ་མ་དགའ་བ་བྱས་པ་ཡིན་ན་དེ་འགྲིག་གི་ཡོད་མ་རེད། ག་རེ་རེད་ཟེར། ཁོ་གིས་ང་ལ་མ་དགའ་བ་བྱས་ན་ད་ཁོ་གིས་ཡང་ང་ལ་མ་དགའ་ཁོ་ཡང་ང་ལ་མ་དགའ་དེ་ཁོ་ལ་ང་ལ་མ་དགའ་བ་དེ་ནི་མང་པོ་སླེབས་སོང་། ང་ལ་རྙེད་པ་ཡོང་གི་མི་འདུག་ཟེར། ང་ལ་རྙེད་པ་སྤྲད་མཁན་འགྲོ་གི་འདུག་ད་ང་དོན་དག་ག་རེ་ཟེར། ཁོ་གིས་ང་མ་དགའ་བ་ཆགས་སོང་ན་ང་ལ་མ་དགའ་མཁན་དེ་གིས་ག་རེ་ཟེར། ངའི་གི་དེ་ནི་ཡོན་ཏན་དུ་བརྗོད་གི་མ་རེད། སྐྱོན་དུ་མང་བ་བརྗོད་གི་རེད་ཟེར། ད་ངས་སྐྱོན་དུ་མང་པོ་ཅིག་ལ་ཕར་གོ་སོང་པ་ཡིན་ན་ད་ང་ལ་མི་མང་པོ་ཅིག་གིས་མ་དགའ་བ་ཆགས་ཀྱི་རེད། ང་ལ་ཅིག་རྙེད་པ་འགྲོ་གི་དང་ད་དེ་འདྲའི་འདྲ་བོ་ཅིག་ང་ལ་གུས་ཞབས་བྱེད་མཁན་དང་ད་རྙེད་པ་སྤྲད་མཁན་འགྲོ་གི་དང་དེ་འདྲའི་ཡོང་གི་མ་རེད། དེ་འདྲའི་གི་ག་རེ་ཟེར་དོགས་པ་ཅིག་ཡོང་གི་རེད། དེ་དངོས་གནས་པར་པར་དེ་འདྲའི་དོགས་པ་ཡོང་གི་རེད་བ་ཡ། ང་ཅིག་མཚན་སྙན་གྲགས་མིང་ཆེན་པོ་དགོས་ཀྱི་འདུག་བསམ་པ་འདྲ་བོ་ཞིག་དེ་མཚན་སྙན་གྲགས་དང་མིང་ཆེན་པོ་མེད་པ་ཡིན་ན་ད་དེ་ང་ལ་ཡ་ཅིག་ཞབས་ཏོག་སྒྲུབ་མཁན་འདྲ་བོ་དང་རྔན་པ་སྤྲད་མཁན་འདྲ་བོ་དེ་འདྲ་རག་གི་མ་རེད་བསམ་པ་འདྲ་བོ། ད་དེ་འདྲ་གི་དོགས་པ་ཏན་ཏན་ད་ཡོང་གི་རེད་བ། འོ་ད་དེ་དོགས་པ་དེ་འདི་ནང་ཕར་དགག་གི་འདུག་རྙེད་པའི་བར་ཆད་བྱེད་པའི་ཟེར། རྙེད་པ་ཟེར་ན་སྒོར་མོ་ལ་སོགས་པའི་རྙེད་པ་གི་བར་ཆད་བྱེད་གི་རེད། ང་ལ་མ་དགའ་བ་བྱས་ན་དེ་རྙེད་པ་ཡོང་བ་ལ་བར་ཆད་བྱེད་གི། རྙེད་པ་ཡོང་གི་མ་རེད། འོ་དེ་ཡིན་དུས་ག་ལ་ང་ཁོ་ལ་ཁྲོ་གི་རེད་ཟེར་ན་དེ་འགྲིག་གི་མ་རེད། དེ་ལ་ལྔ་འདུག་རྙེད་པ་མྱུར་དུ་འཇིག་པས་དེའི་བར་ཆད་ལ་ཁྲོ་བར་མི་རིགས་པ། ལོག་པའི་རྙེད་པ་སྒྲུབ་པ་དགག་པ། རྙེད་པ་ལ་སྲེད་པ་མི་རིགས་པའི་དཔེ་སྒྲུབ་པ། རྙེད་པ་ལ་སྲེད་པར་མི་རིགས་པའི་རྒྱུ་མཚན། རྙེད་པ་སྒྲུབ་རིགས་པ་དགག་པ། འོ་ད་དེ་ས་བཅད་ལྔ་ཅིག་ད་ས་བཅད་སོ་སོ་རང་རང་སོ་སོ་གི་སྐབས་ལ་གོ་བ་རྒྱབ་ཡ་བྱེད། ད་དང་པོ་དེ་རེད། རྙེད་པ་མྱུར་དུ་འཇིག་པས་དེའི་བར་ཆད་ལ་ཁྲོ་བར་མི་རིགས་པ། ད་ཁྱེད་རང་གཅིག་རྒྱུ་མཚན་གཅིག་ག་རེ་རེད་ཟེར་ཏེ། ཁོ་ང་ལ་མ་དགའ་བ་བྱས་བསྡད་པ་ཡིན་ན་ང་ལ་སྒོར་མོ་ཡོང་གི་མི་འདུག་ཟེར། ང་ལ་ཅ་ལག་འདྲ་མི་འདྲ་དེ་ནས་སྤྲད་མཁན་དང་དེ་ནས་ཡོང་གི་མ་རེད། ང་དེའི་ཆ་ནས་ཁོ་ལ་ཁོང་ཁྲོ་ཟ་ད་ཟ། དེ་བྱས་པ་ཡིན་ན་འགྲིག་གི་མ་རེད། མི་འགྲིག་པའི་རྒྱུ་མཚན་གཅིག་ག་རེ་རེད། ཁྱེད་རང་ལ་གལ་སྲིད་ཉི་མ་གཅིག་རྙེད་པ་མང་པོ་ཅིག་བྱུང་པ་ཡིན་ན་ཁོ་རང་བཞིན་གྱིས་ཡང་འཕྲོ་བརླག་འགྲོ་གི་རེད། དེ་མ་འགྲོ་བ་ཡིན་ན་ཁྱེད་རང་ཤི་བའི་གནས་སྐབས་ལ་ཚང་མ་བཞག་ནས་འགྲོ་ཡ་རེད། ཁྱེད་རང་ལ་རྙེད་པ་ག་ཚོད་བྱུང་པ་ཡིན་ན་དེ་རྟག་པ་བརྟན་པའི་རང་བཞིན་ཅིག་མ་རེད་བ། ཁྱེད་རང་དང་ཁ་བྲལ་རུང་ཅིག་རེད་བ། འོ་དེ་འདྲ་ཅིག་ཡིན་སོང་ཙང་ཁྱེད་རང་དེ་འདྲ་ཅིག་གི་ཆེད་དུ་ཁྱེད་རང་ཁོང་ཁྲོ་མང་པོ་ཟ་བ་ཡིན་ན་འགྲིག་གི་ཡོད་མ་རེད། དེ་རེད་འདི། རྙེད་པ་མྱུར་དུ་འཇིག་པས། ཁོ་རྙེད་པ་བྱུང་པ་ཡིན་ན་ཁོ་དེ་ད་ལྟ་ལག་པ་ལ་ཡོད་པ་ཡིན་ན་ཡང་ད་ལམ་སང་ཁོ་མི་ལ་ཤོར་འགྲོ་ཡ་ལ་སོགས་པ་དེ་ད་དེ་འདྲ་ཡོང་གི་འདུག་ཨ། དེ། སོ་སོ་ལ་ཅིག་ཅ་ལག་འདྲ་ཡོད་པ་ཡིན་ན། ཅིག་དང་པོ་ཡོད་པ་ཡིན་ན་སོ་སོ་བདག་པོ་ཞེ་པོ་བརྒྱབ་ནས་དེ་ལ་ཆགས་ཞེན་བྱས་པ་ཡིན་ན། དཔེ་ཆུ་ཚོད་20་གི་རྗེས་ལ་རྐུན་མ་ཤོར་ཡ་ལ་སོགས་པ་ད་དེ་མངོན་སུམ་མཐོང་ཡ་འདུག་ཨ། འོ་དེ་ནས་ཡིན་དུས་གང་ལ་མྱུར་དུ་འཇིག་པས་དེ་གི་བར་ཆད་བྱེད་གི་རེད་ཟེར་ནས་ཁོང་ཁྲོ་བསྟན་པ་ཡིན་ན། ཁོང་ཁྲོ་གི་ལས་ངན་པ་བསགས་པའི་ལས་བག་ཆགས་ངན་པ་དེ་ནི་སོ་སོ་གི་རྒྱུད་ལ་ཏག་ཏག་བསྡད་གི་རེད། ཕར་ཕྱོགས་རྙེད་པ་གང་བྱུང་པ་དེ་ནི་ཁོ་རེས་འགའ་ཡོད་ལ་རེས་འགའ་མེད་པ། འོ་དེ་འདྲ་ཅིག་ཆགས་འགྲོ་གི་ཡོད་རེད། འོ་དེ་ཆེད་དུ་ཁོང་ཁྲོ་ཟ་ན་འགྲིག་གི་མ་རེད་ཟེར། རྙེད་པའི་བར་ཆད་བྱེད་པའི་ཕྱིར། གལ་ཏེ་འདི་བདག་མི་འདོད་ན། བྱས་ཙང་དེ་དོགས་པ་དེ་དེ་རེད་འདུག་རྙེད་པའི་ང་ལ་མ་དགའ་བ་བྱས་ན་རྙེད་པའི་བར་ཆད་བྱེད་གི་འདུག་རྒྱུ་མཚན་དེའི་ཕྱིར་ན་གལ་ཏེ་ངས་དེ་འདོད་གི་མེད་ཟེར་ཏེ་ང་དེ་ལ་དེ་ནས་མ་ཁྲོ། ཁྲོ་གི་མ་རེད་ཟེར་ཏེ་ངས་འདོད་གི་མེད། ངས་ང་ངེས་པར་དུ་ཁོ་ལ་ཁོང་ཁྲོ་ཟ་དགོས་གི་ག་རེ་རེད་ཟེར་ཏེ་གང་ཁོ་གི་ང་ལ་དེ་ནི་དཔེ་མ་དགའ་བ་མང་པོ་བྱས་པ་ཡིན་ན་ང་ལ་དེ་རྙེད་པ་དེ་ཡོང་གི་མི་འདུག་ཟེར་བ་ཡིན་ན། ད་དེ་དེ་གི་ལན་དེ་འདི་གི་འདི་རྩོད་པ་དེ་རེད་འདུག་གལ་ཏེ་འདི་བདག་མི་འདོད་ན། ང་ཁོ་ལ་བཟོད་པ་སྒོམ་འདོད་གི་མི་འདུག་སྒོམ་སྙིང་བྲོ་གི་མི་འདུག་ང་ཁོ་ལ་ངེས་པར་དུ་ཁོང་ཁྲོ་ཟ་སྙིང་བྲོ་གི་འདུག་འོ་དེ་འདྲ་ལབ་པ་ཡིན་ན། བདག་གི་རྙེད་པ་འདི་འདོར་གྱི། སྡིག་པ་དག་ནི་བརྟན་པར་གནས། ད་དེ་དཔེ་ཡག་པོ་རེད། ཁྱེད་རང་རེད། ཁྱེད་རང་རྙེད་པ་གི་ཆེད་དུ། རྙེད་པ་ཡོང་ཡག་གི་ཆེད་དུ་ཁོ་ལ་ཁོང་ཁྲོ་བསྟན་པ་ཡིན་ན། གལ་སྲིད་ཉི་མ་ཁྱེད་རང་ལ་རྙེད་པ་ཅིག་འདྲ་བོ་དེ་འདྲ་བྱུང་པ་ཡིན་ན་ཡང་། དེ་བཟོ་ན་ཁོ་ལམ་སང་འཇིག་འགྲོ་གི་རེད། མེད་པ་ཆགས་གི་རེད། ཡིན་ན་ཁྱེད་རང་གི་དེ་གི་ཆེད་དུ་ཁོ་ལ་ཁོང་ཁྲོ་ཟ་བའི་གི་ལས་ངན་པ་དེ་ནི་ཁྱེད་རང་གི་སེམས་རྒྱུད་ལ་བརྟན་པོ་བྱས་ནས་འོ་དེ་ནས་གནས་ནས་བསྡད་གི་རེད། ཡང་བརྟན་པོ་གནས་ནས་བསྡད་གི་རེད་ཟེར་དུས་སྒང་ལ་ཡང་མི་རྟག་པ་མ་རེད་ལབ་འོ་མ་རེད། ད་གི་དེ་འདྲ་ལ་ད་གི་ལོངས་སྤྱོད་དེ་ཚོ་འཇིག་འགྲོ་གི་རེད། སྡིག་པ་དེ་བརྟན་པོ་བསྡད་གི་རེད་ཟེར་དུས་སྒང་ལ་ག་རེ་ལབ་འོ་རེད་ཟེར་དུས་སྒང་ལ། བྱས་ཙང་ལོངས་སྤྱོད་འཇིག་འགྲོ་གི་རེད་ཟེར་དུས་དཔེར་ན་རྐུན་མ་ཤོར་བ་ལ་སོགས་པ་དེ་འདྲ་ང་ཚོ་མངོན་སུམ་དུ་མཐོང་ཡ་འདུག་འོ་དེ་དེ་ཟེར་འོ་རེད། དེ་མིན་ན་ང་ཚོ་ཤི་འགྲོ་བའི་སྐབས་ལ་ཚང་མ་བཞག་ནས་འགྲོ་གི་འདུག་དེ། དེ་མི་དགོས་པ་ཆེན་པོ་འདུག་དེ། འོ་དེ་ཟེར། སྡིག་པ་དག་ནི་དེ། སྡིག་པ་དག་ནི་བརྟན་པར་གནས་ཟེར་དུས། སྡིག་པ་གང་བསགས་པ་དེ་མི་རྟག་པ་མ་རེད། རྟག་པ་རེད་ལབ་འོ་མ་རེད། སྡིག་པ་གང་བསགས་དེ་ཁྱེད་རང་གི་སེམས་རྒྱུད་ལ་བརྟན་པོ་བྱས་ནས་གནས་གི་རེད། དཔེར་ན་ང་ཚོ་སོ་སོ་ལ་སྒོར་མོ་ཁྲི་གཅིག་མ་གཏོགས་མེད་པ་ཡིན་ན་དེ་དངུལ་ཁང་ནང་ལ་བཅུག་བཞག་པ་ཡིན་ན། ཁོ་དེ་དངུལ་ཁང་ནང་ལ་བརྟན་པོ་བྱས་ནས་འཕྲོ་བརླག་མ་འགྲོ་བྱས་ནས་བརྟན་པོ་ཉར་བསྡད་ཀྱི་འདུག་དེ། ཡིན་ན་དེ་དངུལ་དེ་མི་རྟག་པ་མ་རེད། དེ་འཕྲོ་བརླག་ལ་འགྲོ་ཡ་ཡོད་མ་རེད། དེ་འདྲ་ལབ་ཡ་མི་འདུག་དེ། ཡིན་ན་དངུལ་ཁང་ལ་བཅུག་ཚར་དུས་ཀ་བརྟན་པོ་རེད་ལབ་གི་འདུག་ང་ཚོ་ཡང་དེ་བརྟན་པོ་ཟེར་ནས་ཁོ་ཐ་སྙད་ཅིག་སྦྱར་གི་འདུག་དེ་ནང་དེ་གི་སྡིག་པའི་བག་ཆགས་དེ་སོ་སོ་སེམས་རྒྱུད་ལ་ཅིག་བསྐུས་སོང་པ་ཡིན་ན། ད་དེ་བཤགས་སྡོམ་མ་བྱས་ན་བརྟན་པོ་བྱས་ནས་བསྡད་གི་རེད། ནམ་ཞིག་གི་ཚེ་ན་དེ་གི་འབྲས་བུ་དེ་མྱོང་གི་རེད་ཟེར། འོ་དེ་རེད། འོ་དེ་རེད། ག་རེ་ཡུལ་གྱི་གང་ལ་ཡ་ག་རེ། ད་ཚིག་གང་མ་དུ་འགྲོ་བ་སོང་། ད་ང་ཚོ་ཚེ་འདི་ཉིད་ལའང་ཟེར་ཡ་ཅིག་ཡོད་རེད། ཚེ་འདི་ཉིད་ལའང་མཛའ་དང་མི་མཛའ་དུ་མ་འདས། ང་ཚོ་མི་ཚེ་འདི་གི་མཐོང་ཆོས་འདི་གི་ནང་ལོགས་ལ་སོ་སོ་གི་དགའ་པོ་ཉེ་པོ་མང་པོ་ཅིག་གྲོངས་འགྲོ་གི་ཡོད་རེད། སོ་སོ་གི་མ་དགའ་ས་གི་དགྲ་ཡང་མང་པོ་ཅིག་གྲོངས་འགྲོ་གི་འདུག་ཨ་ཟེར། མཛའ་དང་མི་མཛའ་དུ་མ་འདས་ཟེར། ད་དེ་འོ་དེ་དག་དོན་དུ་བྱས་པའི་སྡིག་ད་ཚིག་གང་མ་དུ་འགྲོ་མ་སོང་མ་གཏོགས། མཛའ་དང་མི་མཛའ་དུ་མ་འདས། དེ་དག་དོན་དུ་བྱས་པའི་སྡིག་དེ་དག་གི་དོན་དུ་སོ་སོ་གི་མཛའ་བའི་དོན་དག་ལ་ཆགས་པ་ཆགས་སེམས་བྱས་ནས་འདོད་ཆགས་བྱས་ནས་ལས་མང་པོ་སོ་སོ་གི་བསགས་ཡོད་རེད། སོ་སོ་གི་མ་དགའ་ས་ལ་ཁོང་ཁྲོ་གི་དབང་གིས་ལས་འདྲ་མི་འདྲ་མང་པོ་ཞིག་བསགས་ཡོད་རེད་བ། དེ་དག་དོན་དུ་བྱས་པའི་སྡིག་དེ་དག་དོན་དུ་བྱས་པའི་སྡིག་མི་བཟོད། དཀར་ཟ་མི་བཟོད། འདི་ན་བརྟན་པོ་ནས་ད་དེ་དོན་དག་ཡང་དེ་ཚིག་དེ་ཡག་པོ་འགྲོ་མ་སོང་། དོན་དག་དེ་འདྲ་གི་སྡིག་པ་མི་བཟད་པ་སྡུག་བསྔལ་གྱི་རྒྱུ། སྡིག་པ་དེ་དག་སོ་སོ་གི་མདུན་ན་བརྟན་པོ། མདུན་ན་བརྟན་པོ་གནས་ཟེར་དུས་གང་ལ་ག་རེ་ལབ་དགོས་རེད། སོ་སོ་སེམས་རྒྱུད་ལ་དེ་བརྟན་པོ་གནས་ཀྱི་རེད། སོ་སོ་ཚེ་འདི་ལ་བསྡད་པ་ཡིན་ན་སེམས་རྒྱུད་ལ་ཡོད་ཡོད་པ་རེད། འདི་ནས་ཕྱི་མ་ལ་འགྲོ་བ་ཡིན་ན་ཡང་ཕྱི་མ་ལ་སོ་སོ་མཉམ་དུ་མཉམ་དུ་འགྲོ་གི་རེད་ཟེར་དགོས་རེད་དེ། མི་བཟོད་གང་ཡིན་མདུན་ན་གནས། འོ་དེ་རེད། མི་བཟོད་གང་ཡིན་མདུན་ན་གནས། དེ་དང་དེ་སྡིག་པ་དག་ནི་བརྟན་པར་གནས། དེ་གཉིས་གཅིག་པ་གཅིག་རྐྱང་། ང་ཚོ་གཅིག་མང་པོ་ཞིག་འདུག་ཕ་མ་ཡིན་ན་སོ་སོ་གི་བུ་གུའི་དོན་དག་ལ་དཔེ་གཅིག་ད་ལས་ཀ་འདྲ་མི་འདྲ་གཅིག་བྱེད་ཀྱི་ཡོང་གི་འདུག་ཡ། ལས་འདྲ་མི་འདྲ་གཅིག་བསགས་ཀྱི་ཡོང་གི་འདུག་ཡིན་ན་ངའི་བུ་གུའི་དོན་དག་ལ་བྱས་ཡིན། དེ་གི་རྣམ་སྨིན་དེ་ངས་མྱོང་དགོས་གི་མ་རེད། དེ་བུ་གུ་ཁོ་རང་ཚོ་གིས་མྱོང་གི་རེད། ག་རེ་ཟེར་ངས་ཁོ་རང་ཚོ་གི་དོན་དག་བྱེད་ཡ་ཡིན་ཟེར་དེ་བུ་གུ་ལ་ཁག་དཀྲི་ས་ཡོད་མ་རེད་དེ། ད་ག་ནང་བཞིན་ང་རང་ཚོ་ཚོགས་པ་ཡིན་ན་རེད། ག་རེ་ང་ཚོགས་པ་གཅིག་གཅིག་གཅིག་གི་དོན་དག་ལ་ངས་གཅིག་གཅིག་གཅིག་རྐུ་མ་བརྒྱབ་ཡིན། རྫུན་མ་བཤད་ཡིན། གཅིག་བྱས་ཡིན། དེ་ལབ་ས་ཡོད་མ་རེད་དེ། ཚོགས་པ་ཡིན་ན་རེད། ག་རེ་ཡིན་པ་ཡིན་ན་ལས་བསགས་པ་པོ་སོ་སོ་ཡིན་སོང་ཙང་དེ་གི་འབྲས་བུ་དེ་སོ་སོ་གིས་མྱོང་གི་བྱེད་ཀྱི་རེད་མ། དེ་ཚོགས་པ་རེད། ཚོགས་པ་གིས་ཁྱེར་འགྲོ་གི་རེད། དེ་བུ་གུ་རེད། བུ་གུ་དེ་ཆེད་དུ་ངས་ལས་བསགས་ཡིན། བུ་གུ་གིས་ཁྱེར་འགྲོ་གི་རེད་ཟེར་ནས་དེ་བགོ་བཤའ་རྒྱབ་ས་དེ་ནམ་ཡང་ཡོད་མ་རེད། ག་རེ་ཟ། ཡང་སྐྱོན་གཅིག་དེའི་འོག་ཏུ་ལ་དེ་དང་། བདག་ནི་མལ་ན་གནས་བཞིན་དུ། གཉེན་བཤེས་ཀུན་གྱིས་མཐའ་བསྐོར་ཀྱང་ཟེར། ད་སོ་སོ་ཤི་འགྲོ་བྱེད་པའི་གནས་སྐབས་ལ་དེ་ནི་དཔེ་དེ་ནི་གཉིད་ས་ནང་ལ་ཕར་གཉིད་ནས་ད་ཤི་འགྲོ་བྱེད་པའི་གཉེན་བཤེས་ཚང་མ་གིས་སོ་སོ་གི་མཐའ་བསྐོར་བ་ཡིན་ན་ཡང་ཟེར། སྲོག་ཆད་པ་ཡི་ཚོར་བ་དག་བདག་ཉིད་གཅིག་པུས་མྱོང་བར་འགྱུར། ད་དེ་བར་གྱི་ཚིག་གཅིག་ཁ་ཤས་འགྲོ་མ་སོང་གི། དོན་དག་ག་རེ་རེད་ཟེར། དེའི་གི་གནས་སྐབས་དེ་ལ། སྲོག་པའི་སོ་སོ་གི་ལུས་ཁམས་ཀྱི་འབྱུང་བ་རེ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 ་ཉམས་འོང་དུས་སྒང་ལ་དེའི་གི་ཚོར་བ་འཇིགས་སྐྲག་སྡུག་བསྔལ་ལ་སོགས་པ་དཔེ་ཁྱོན་ནས་བཟོད་གླགས་མེད་པ་ཅིག་ཡོད་རེད། དེ་ཚོ་ཚང་མ་སོ་སོ་གཅིག་པུས་མྱོང་གི་རེད་མ་གཏོགས་སོ་སོ་མཐའ་ནས་བསྐོར་བཞག་གིན་སོ་སོ་གི་གཉེན་ཉེ་ཚན་ལ་སོགས་པའི་མི་གཅིག་གིས་སོ་སོ་ལ་མྱོང་རོགས་པ་བྱེད་ཐུབ་གི་མ་རེད། དེའི་ཚེ་ག་རེ་གཅིག་སོ་སོ་ག་རེ་གིས་སྐྱབས་ཐུབ་གི་རེད། དེ་ཚེ་བསོད་ནམས་གཅིག་བསྐྱབས་ན། དེ་ཡང་བདག་གིས་མ་བསྟེན་ཏོ། གསུངས་འདུག་སྤྱོད་འཇུག་གི་ཡི་གུ་སྒང་ལ། དེ་གི་ཚེ་ན་ག་རེ་གིས་སྐྱབས་ཐུབ་གི་རེད་ཟེར་ན། སོ་སོ་གི་དགེ་བ་བསྒྲུབས་ཡོད་པ་ཡིན་ན། བསོད་ནམས་བསགས་ཡོད་ན་དེ་གིས་སྐྱབས་ཐུབ་གི་རེད། ཡིན་ན་དེ་ཁྱེད་ངས་བྱས་ཡོད་རེད་པས་ཟེར་ན། དེ་ཡང་ངས་བྱས་མི་འདུག་ཟེར། ད་རེ་བ་རྒྱབ་ས་ཡོད་མ་རེད་དེ། འོ་དེ་དེ་འདྲ་ཡོང་གི་རེད་བ། བྱས་ཙང་བདག་གི་ཉེས་པ་འདི་འདོར་གྱིས་ཟེར། སྡིག་པ་དག་ནི་བརྟན་པར་གནས། འོ་ཉེས་པ་ལ་སོགས་པ་དེ་ཚོ་ནི་དེ་འདྲ་ཞིག་འགྲོ་གི་རེད་ཟེར། སྡིག་པ་དེ་ནི་སོ་སོ་སེམས་རྒྱུད་ལ་བརྟན་པོ་གནས་གི་རེད་ཟེར། འོ་ད་དེ་འདྲའི་ཅིག་འོ་ཡ། ད་དྲི་བ་ཅིག་རྒན་ལགས་ལ་ཞོགས་པ་བདེ་ལེགས། འོ་ད་ཐུགས་རྗེ་ཆེ། ཁྱེད་རང་དྲི་བ་བཏང་ཉིན་ཞོགས་པ་བདེ་ལེགས། རྒྱལ་བ་རིན་པོ་ཆེས་རང་ཅག་གཞོན་སྐྱེས་རྣམས་ལ་སྤྱོད་འཇུག་ལ་སློབ་དགོས་པ་དང་། ལྷག་པར་དུ་ལེའུ་6པ་དང་ལེའུ་8པ་གཉིས་ལྟ་དགོས་པ་སྐུལ་མ་གནང་བ་དེ། དེ་གནད་འགག་གང་ལ་ཐུག་ཡོད། བཀའ་དྲིན་ཆེ་དགེ་བཤེས་ལགས། ལགས་སོ། ཁྱེད་རང་གིས་ཡང་དངོས་གནས་བཀའ་དྲིན་ཆེ། དེ་དྲི་བ་གནད་འགག་ཚ་བོ་རེད། བྱས་ཙང་ང་ཚོ་གཞོན་སྐྱེས་དང་སུ་དང་སུ་ཡིན་པ་ཡིན་ན་ཡང་། ད་དོན་དག་འདི་ནི་ལབ་ད་རེད་བ་ཡ། ང་ཚོས་ཆོས་ཁས་ལེན་མཁན་ཁས་མི་ལེན་མཁན་སུ་དང་སུ། ཐ་ན་སྲོག་ཆགས་དུད་འགྲོ་ཡན་ཆོད་ལ། ཁོང་ཁྲོ་དེ་གིས་ང་ཚོ་ལ་དཀའ་ལས་སྤྲད་གི་འདུག་སྤྲད་གི་མི་འདུག་ད་དེ་གཙོ་བོ་དེ་བསམ་བློ་བཏང་། ཁོང་ཁྲོ་ཟེར་ཡ་དེ་ང་ཚོ་མི་ཚེའི་ནང་ལོགས་ལ་ཁོང་ཁྲོ་ཟ་ནས་མི་ཚེ་སྐྱིད་པོ་སྐྱེལ་མཁན་སུ་གང་ཡོད་མ་རེད་ད། རེད་བ། སོ་སོ་གི་དཔེར་ན་ཅིག་མི་ཚང་ཅིག་ཡིན་པ་ཡིན་ན། པཱ་ལགས་དེ་ཡང་ཁོང་ཁྲོ་ཞེ་པོ་ཟ། ཨ་མ་ལགས་དེ་ཡང་ཁོང་ཁྲོ་ཞེ་པོ་ཟ། ང་ཚོ་མི་ཚང་འདི་སྐྱིད་པོ་ཞེ་པོ་ཡོད། ག་རེ་རེད་ཟེར་དུས། པཱ་ལགས་དང་ཨ་མ་ལགས་གཉིས་དཔེ་ཁོང་ཁྲོ་ཡང་སེ་ཡང་སེ་ཟ་གི་འདུག་དཔེ་སྐྱིད་པོ་འདུག་ཟེར་མཁན་སུ་གང་ཡོད་མ་རེད། ད་དེ་ང་ཚོ་སྲོག་ཆགས་དུད་འགྲོ་ཚུན་ཆོད་ཡིན་པ་ཡིན་ན། དུད་འགྲོ་ཚོ་ཡིན་ན། ཁྱི་དེ་ཚོ་ཡིན་པ་ཡིན་ན། ཁྱི་དེ་ཚོ་ཁོ་ཞི་བདེ་བག་ཕེབས་འགྲོ་བཞིན་ཁོ་རང་གྲོད་ཁོག་རྒྱགས་ཚར་དུས་སྒང་ལ། ཉི་མ་དང་དེ་ནི་ནང་ལ་དཔེ་ལྷོད་ལྷོད་གཉིད་དེ་འོང་། ཁྱི་ཁོང་ཁྲོ་ཚ་པོ་ཅིག་ཐོན་སོང་ན་ཁོ་ཚོ་ཚང་མ་ཞི་བདེ་དཀྲུག་བཞག་གི་འདུག་དེ་ང་ཚོ་མཐོང་ཆོས་རེད། ད་ ད་ག་ནང་བཞིན་གྱི་ཁ་སང་ནས་ངས་དཔེ་བཞག་ཡ་དེ་རེད། ང་ཚོ་མི་གཅིག་ཡིན་པ་ཡིན་ན་ང་ཚོ་གླིང་ཁ་འདྲ་བོ་མི་10་འགྲོ་བ་ཡིན་ན། དཔེ་དངོས་གནས་དྲང་གནས་ཁོ་རང་ཚོ་གི་ཞོགས་ཀྱི་དཔེ་གླིང་ཁ་སྐྱིད་པོ་དང་སྐད་ཆ་སྙན་པོ་བཤད། དཔེ་ཚོར་བ་དང་གཞས་དང་དཔེ་ཁྱོན་ནས་ཁ་ལག་ཞིམ་པོ་བཟོས་ནས་ཧ་ཧ་ཧོ་དེ་འདྲ་བསྡད་པ་ཡིན་ན། དེའི་བར་ལ་གཅིག་རྐྱེན་གཅིག་གི་ཐོག་ནས་དཔེར་ན་ང་འདྲ་བོ་ཅིག་ཁོང་ཁྲོ་གཅིག་ཟ་བ་ཡིན་ན། ཁོང་ཁྲོ་གཅིག་ཁོང་ཁྲོ་སྐད་ཅིག་མ་གཅིག་ཟ་བ་ཡིན་ན། ཁོང་ཁྲོ་ཟ་མཁན་མི་གཅིག་རེད། དེ་ཡང་ཁོང་ཁྲོ་སྐད་ཅིག་མ་གཅིག་མ་གཏོགས་ཟ་ཡོང་། དེ་གི་སྟོབས་ཀྱིས་མི་གཞན་དག་ཚང་མ་ད་ང་ཚོ་མི་10་ཀ་ཞོགས་ཀའི་གི་དཔེ་བདེ་སྐྱིད་དང་དེ་གི་དཔེ་ཚོར་བ་བདེ་བ་དང་དེ་གི་དཔེ་སྤྲོ་སྐྱིད་ཀྱི་དཔེ་རྣམ་པ་ཚང་མ་དེ་ཕར་ཡལ་ནས་དཔེ་དེ་ག་ཁང་པ་དང་སོ་སོ་གི་ཟ་ཡ་དང་གཟུགས་པོ་དང་དེ་ཚོ་ཚང་མ་དེ་ཁོ་རང་འཇགས་རེད། ཡིན་ན་ཡང་དཔེ་དེ་ག་སོ་སོ་གི་ཚོར་བ་དཔེ་དེ་ག་བརྗེ་པོ་བརྒྱབ་བཞག་གི་འདུག་འགྱུར་བ་འགྲོ་བཞག་གི་འདུག་དཔེ་ཁྱོན་ནས་མ་སྐྱིད་པ་ཅིག་དེ་ནས་བཟུང་སྟེ་ཁ་ལག་ཅིག་ཟ་ན་ཡང་ཅིག་རྩུབ་པོ་འདྲ་བོ་ཅིག་ཨ་ནི་ཅིག་མི་ཕར་ཚུར་གཅིག་གཅིག་ལ་སྐད་ཆ་བཤད་དགོས་ན་ཡང་དཔེ་ཞེད་སྣང་འཚེར་སྣང་འདྲ་བོ་ཅིག་བྱེད་དགོས་ཡ་ང་ཚོ་མཐོང་ཆོས་ལ་འདུག་ཨ་དེ། བྱས་ཙང་དེ་འདི་གོང་ལ་ཆོས་ཁས་ལེན་མཁན་ཡིན་ན་ཁས་མི་ལེན་མཁན་ཡིན་ན། གཞོན་སྐྱེས་ཡིན་ན་རྒན་རྒོན་ཡིན་ན་སུ་དང་སུ་ཡིན་པ་ཡིན། ཁོང་ཁྲོ་གི་ང་ཚོ་ལ་དཔེ་དངོས་སུ་སྡུག་པོ་བཏང་བསྡད་ཀྱི་ཡོད་པ་ང་ཚོ་དེ་མཐོང་ཆོས་རེད། དེ་ཡིན་སོང་ཙང་ཁོང་ཁྲོ་གི་ཁ་གཏད་བཅག་པ་ལ་ཁོང་ཁྲོ་དེ་ཚེ་ཤུགས་ཆུང་རུ་བཏང་ཡ་དང་ཁོང་ཁྲོ་ལ་གཉེན་པོ་བསྟེན་ཡ་གི་ད། ག་རེ་ཟ་ཅིག་རིག་པ་གི་ཐོག་ནས་པ་དེ་འདྲ་ཅིག་ནས་ཟབ་ཅིང་རྒྱས་པ་གསུང་ཡ་ད་ང་ཚོ་ཁོང་ཁྲོ་ག་རེ་ཟ་དེ་སྤྱོད་འཇུག་ལེའུ་དྲུག་པ་ལ་ད་ལྟ་སློབ་སྦྱོང་བྱེད་བཞིན་པ་དེ་རེད་དེ། མཐའ་གཞན་པའི་ཁྱོན་ནས་པའི་ཁོང་ཁྲོ་ཁོ་དངོས་གནས་བྱས་ན་པ་ཅིག་བསྡད་ས་ཁྱོན་ནས་མེད་པ་འདྲ་བོ་ཅིག་ཁོ་ང་ཚོ་ཡིན་ན་ཁ་མཆུ་འདྲ་བོ་ཅིག་ཐུག་པ་ཡིན་ན་པའི་ཁྱོན་ནས་ཕར་ཕྱོགས་དེ་ལ་ཡིན་པ་རྒྱུ་མཚན་བལྟས་ཤེས་ནས་ཁོ་ཅིག་དེ་ཚོ་ཚང་མ་དུ་པ་ཅིག་རེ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 ་བཤད་འོང་དུས་སྒང་ལ་ཅིག་གཙང་མ་གཙང་མ་འདྲ་བོ་བཟོ་ནས་ཕར་ཕྱོགས་དེ་ལ་ཁྱོན་ནས་ཁ་གྲག་ཡ་མེད་པ་འདྲ་བོ་ཅིག་བཟོ་བ་ནང་བཞིན། ཁོང་ཁྲོ་ལ་ཁྱོན་ནས་ཁ་གྲག་ཡ་མེད་པ་འདྲ་བོ་ཅིག་དེ་ནས་བཟོ་ཡོང་འདུག་དེ། བྱས་ཙང་དེ་ནི་ཁོང་ངེས་པར་དུ་ལེའུ་དྲུག་པ་ལ་ངེས་པར་དུ་ཡག་པོ་ཅིག་ཁྱེད་རང་ཚོ་དེའི་ནང་ནས་ཀྱང་ལེའུ་དྲུག་པ་ལ་དེ་ནི་སློབ་སྦྱོང་བྱེད་ཤོག་ཉམས་ལེན་བྱེད་ཤོག་གསུང་དགོས་ཡ། ང་ཚོ་ཁ་ཡོད་མི་ཚེ་སྐྱེལ་སྟངས་ཀྱི་ནང་ལ་མ་གཏོགས་དེ་དེའི་ནང་ལ་ཆོས་སངས་རྒྱས་ཀྱི་ཆོས་དཔེ་ཡོད་རེད། དེའི་ནང་ལ་དཔེ་དེ་འདྲ་ཟེར་དགོས་མ་རེད། དམིགས་བསལ་གྱི་ག་རེ་རེད་ཟེར་ཁ་ཡོད་ལག་ཡོད་ཀྱི་མི་ཚེ་སྐྱེལ་སྟངས་ཀྱི་ནང་ལོགས་ལ་ཁོང་ཁྲོ་དེ་ང་ཚོ་ལ་དཔེ་དཀའ་ངལ་ཆེ་ཤོས་ཅིག་སྤྲད་ཀྱི་ཡོད་སོང་ཙང་དེ་མེད་པ་བཟོ་ཡ་དང་དེ་ལ་འགོག་ལྕགས་བླུག་ཡ་དང་དེ་ཤུགས་ཆུང་རུ་བཏང་ཡ་ལ་ཐབས་ལམ་ཟབ་ཤོས་དང་རྒྱས་ཤོས་ཅིག་ལེའུ་དྲུག་པ་ནང་བསྟན་ཡོད་སོང་ཙང་ལེའུ་དྲུག་པ་དེ་ངེས་པར་དུ་ཁྱེད་རང་ཚོ་སློབ་སྦྱོང་ཡག་པོ་བྱེད་ཤོག་ཉམས་ལེན་ཡག་པོ་བྱེད་ཤོག་གསུང་དགོས་ཡ་གནད་འགག་དེ་དེ་རེད། གནད་འགག་གཉིས་པ་དེ་ག་རེ་རེད་ཟེར་དུས་སྒང་ལ། ཁྱད་པར་དུ་དེ་ནི་ད་ག་རེ་ཟེར་དེ་འདིའི་ནང་ནས་ཀྱང་ལེའུ་བརྒྱད་པ་དེ་ངེས་པར་ལྟ་ཤོག་བསམ་གཏན་གྱི་ལེའུ་དེ་རེད། ཕར་ཕྱིན་དྲུག་གི་ནང་ནས་དེའི་ནང་ལ་བསམ་གཏན་གྱི་སྐོར་དུ་གསུང་གི་ཡོད་རེད། ད་ཡིན་ན་དེའི་ནང་ལ་གཙོ་བོ་དེ་ག་རེ་གསུང་གི་ཡོད་རེད་ཟེར། ཡང་དེའི་ནང་ལ་ཡོད་པ་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་གསུང་ཡ་དེ་ག་རེ་གསུང་གི་ཡོད་རེད་ཟེར། རང་གཅེས་འཛིན་ལ་སྒོ་ཐམས་ཅད་ནས་སྐྱོན་དང་དཔེ་ཉེས་དམིགས་གསུངས། གཞན་གཅེས་འཛིན་ལ་སྒོ་ཐམས་ཅད་ནས་ཡོན་ཏན་གསུང་གི་ཡོད་རེད། བྱས་ཙང་ད་ང་ཚོ་ལ་ཡང་སྡུག་བསྔལ་དང་དཀའ་ངལ་དང་དེ་ཚོ་ཚང་མ་འབྱུང་བ་དང་རང་གཅེས་པར་འཛིན་པའི་གཅེས་འཛིན་དེ་ལ་བརྟེན་ནས་བྱུང་གི་ཡོད་རེད། རང་ཉིད་གཅེས་འཛིན་རྒུད་པ་ཀུན་གྱི་སྒོ། མ་ནོར་གཅེས་འཛིན་ཡོན་ཏན་ཀུན་གྱི་གཞི། དེ་ཕྱིར་བདག་གཞན་བརྗེ་བའི་རྣལ་འབྱོར་ལ། ཉམས་ལེན་སྙིང་པོ་བྱེད་པར་བྱིན་གྱིས་བརླབས། བླ་མ་ཆེན་པོ་རྣམས་གསུང་ཡ་དེ་དེ་རེད། རང་གཅེས་པར་འཛིན་པའི་གཅེས་འཛིན་དེ་རྒུད་པ་དང་སྡུག་བསྔལ་ཐམས་ཅད་ཀྱི་སྒོ། འབྱུང་ས་འབྱུང་གནས་དེ་རེད། ང་ཚོ་ལ་ད་ལྟའི་གནས་སྐབས་ལ་ཆག་སྒོ་རྐྱེན་ངན་ཚང་མ་ཡོང་ཡ་དེ་གཙོ་བོ་རང་གཅེས་འཛིན་དེ་ལ་བརྟེན་ནས་ཡོང་གི་རེད། གཞན་གཅེས་པར་འཛིན་ཐུབ་པ་ཡིན་ན་གཞན། མ་ནོར་གཅེས་འཛིན་ཡོན་ཏན་ཀུན་གྱི་གཞི་ཟེར་བྱས་ཙང་། འོ་ད་དེ་འདྲ་ཅིག་ཡོད་སོང་། ང་ཚོ་ལ་དཀའ་ངལ་སྤྲད་མཁན་གཙོ་བོ་གཅིག་ཡང་རང་གཅེས་འཛིན་དེ་ཐུག་གི་ཡོད་སོང་། རང་གཅེས་འཛིན་ཁ་གཏད་ག་འདྲས་བྱ་དགོས་ཀྱི་ཡོད་མེད་དང་། དེ་ལ་ཡོན་ཏན་ག་རེ་ཡོད་མེད་དང་། གཞན་གཅེས་འཛིན་ལ་ཡོན་ཏན་ག་རེ་ཡོད་མེད་དང་། ཕན་ཐོགས་ག་རེ་ཡོད་མེད་ཀྱི་སྐོར་དེ། ད་སྤྱོད་འཇུག་ལེའུ་བརྒྱད་པ་ནང་ལ་ཧ་ཅང་གི་དཔེ་ཟབ་ཅིང་རྒྱ་ཆེ་བ་དེ་འདྲ་གསུངས་ཡོད་སོང་ཙང་། བྱས་ཙང་དེ་ཉིད་དང་སློབ་སྦྱོང་བྱེད་དགོས་རེད་གསུང་ཡ་དེ་དེ་རེད། དཔེར་ན་ང་ཚོ་མཐོང་ཆོས་ཀྱི་ཐོག་ནས་སྤྱི་ཚོགས་ཀྱི་ནང་ལོགས་ལ་ཡིན་པ་ཡིན་ན། མི་མང་ང་ལ་བསམ་བློ་བཏང་ཡ་དང་སྤྱི་ཚོགས་ལ་བསམ་བློ་བཏང་ཡ་གི་མི་དེ་ཚང་མས་རིན་ཐང་ཆེན་པོ་བརྩི་གི་འདུག་དཔེར་ན་ང་རང་ཚོ་ཨ་ནེ་ཅིག་ཆབ་སྲིད་ཀྱི་དབུ་ཁྲིད་ཡིན་ན་རེད། ཅིག་ང་ཚོ་གི་ཅིག་ལུང་པ་གི་དཔོན་པོ་ཡིན་ན་རེད། སོ་སོ་གི་ཅིག་སྡེ་ཚན་སྡེ་ཚན་གྱི་དཔོན་པོ་དེ་ལ་ང་ཚོ་རྩ་བ་ཆེན་པོ་བྱེད་དགོས་ཡ་གཙོ་བོ་ཅིག་ག་རེ་རེད། དེ་འདྲའི་གི་གང་ཡོད་གི་དཔོན་པོ་གི་རྐུབ་བཀྱག་དེ་མགོ་ལ་ཡོད་བསྡད་མཁན་གི་གང་ཟག་དེ། མི་མང་ང་གི་བདེ་སྡུག་ལ་བསམ་བློ་བཏང་མཁན་ཅིག་ཡིན་སོང་ཙང་། ཁོ་ལ་རིན་ཐང་དེ་བརྩི་གི་ཡོད་རེད་བ། མ་གཏོགས་ཁོ་མི་རྫིག་པོ་ཡིན་པའི་ཆ་ནས། ཁོ་རྣམ་པ་ཡག་པོ་ཡིན་པའི་ཆ་ནས་འམ། ཁོ་སྟོབས་ཤུགས་ཆེན་པོ་ཡོད་པའི་ཆ་ནས། དཔལ་འབྱོར་ཆེན་པོ་ཡིན་པའི་ཆ་ནས་རྩ་བ་ཉིད་ནས་ཁོ་རྩིས་ཐང་བྱེད་དགོས་མ་རེད། མི་མང་གིས་ཁོ་ལ་རེ་བ་ག་རེ་རྒྱག་དགོས་རེད། ཁོ་གིས་ང་ཚོ་མི་མང་ཚང་མ་དཔེ་ཅིག་མཐོ་དམན་དྲག་ཞན་མེད་པ་གི་ཐོག་ནས་ཁོ་ང་ཚོ་གི་བདེ་སྡུག་ལ་ལྟ་གི་རེད། ཁོ་དངོས་གནས་དྲང་གནས་དཔེ་ཅིག་ང་ཚོ་གི་སྐྱིད་སྡུག་ལ་ངེས་པར་དུ་ཅིག་དཔེ་ཚང་མ་ལ་དེ་ནས་ལྟ་གི་རེད་བསམ་པའི་རེ་བ་དེ་རྒྱག་དགོས་རེད། ཡི་གེ་དེ་ལ་ཡང་དེ་འདྲའི་གི་ལྷག་བསམ་དང་དེ་འདྲའི་ཚང་མ་ཅིག་ཡོད་པ་ཅིག་ད་མི་མང་གི་ཐོག་ནས་ཡར་བདམས་གི་ཡོད་སོང་ཙང་ཁོ་ལ་རང་བཞིན་གྱི་རྒྱབ་སྐྱོར་དང་རྩིས་ཐང་ཆེན་པོ་བྱེད་དགོས་ཡ་གི་རྒྱུ་མཚན་ནི་ག་རེ། མི་མང་གི་དོན་དག་ལ་ལྷག་བསམ་དང་བསམ་བློ་བཏང་མཁན་ཅིག་གི་ངོས་འཛིན་གྱི་ཐོག་ནས་ཁོ་ལ་རྒྱབ་སྐྱོར་དང་ཁོ་ལ་ཡང་ང་ཚོ་གུས་ཞབས་བྱེད་དགོས་རེད། ད་ག་ནང་བཞིན་གྱི་ཚོགས་པ་སྡེ་ཁག་གི་ནང་ནས་ཡོད་མཁན་ཡིན་ན་སུ་དང་སུ་ང་ཚོ་ཡིན་ན་བླ་མ་ཚོ་ལ་དེ་འདྲའི་རྩ་བ་ཆེན་པོ་ཞིག་བརྩི་དགོས་ཡ་གི་རྒྱུ་མཚན་གཙོ་བོ་ཞིག་ག་རེ་རེད་ལབ་པ་དང་། གཞན་གཅེས་འཛིན་དུ་ཤུགས་ཆེན་པོ་ཡོད། རང་གཅེས་འཛིན་དུ་ཤུགས་ཆུང་ཆུང་ཡོད། གཞན་གྱི་དོན་དག་ལ་ག་རེ་ཡིན་ན་དཔེ་ཐུགས་བསམ་བཞེས་ནས་དཔེ་གཞན་གྱི་བདེ་སྡུག་ལ་ཐུགས་བསམ་བཞེས་མཁན་ཅིག་ཡིན་སོང་ལ་དེའི་ཆ་ནས་རྩ་བ་ཆེན་པོ་བརྩི་ཡོད་རེད། དེ་ནས་ཅིག་མིན་ནས་སོ་སོ་རྐྱང་པ་དོན་དག་ལ་མ་གཏོགས་བསམ་བློ་བཏང་མཁན་ཅིག་ག་རེ་ཟེར། གང་ཟག་དེ་སོ་སོ་རྐྱང་པ་མ་གཏོགས་གཞན་དག་སུ་གང་ལ་བསམ་བློ་བཏང་མཁན་ཅིག་མ་ཡིན་ན་དེ་འདྲའི་རྩིས་ཐང་སུ་གང་སླེབས་གི་མ་རེད། དཔོན་པོ་ཡིན་ན་དཔོན་ས་ལ་སླེབས་གི་མ་རེད། མི་སུ་གང་དེ་འདྲའི་རྐུབ་བཀྱག་མགོ་ལ་སླེབས་ཐུབ་གི་མ་རེད། འོ་དེ་དེ་འདྲ་ཅིག་ཡིན་སོང་ཙང་བྱས་ཙང་ང་ཚོ་སོ་སོ་རྐྱང་པ་གི་དོན་དག་བསམ་བློ་ཁོ་ད་ཁ་རོག་བཏང་དོན་དག་མ་གཏོགས་གཞན་མི་གཞན་དག་ལ་བསམ་བློ་བཏང་གི་མ་རེད་ཟེར་ནས་ང་ཚོ་ཁ་རྒྱུན་ཁོ་རང་ལ་བསྡད་འདུག་བ་དེ། བྱས་ཙང་སོ་སོ་རྐྱང་པ་གི་དོན་དག་ལ་བསམ་བློ་བཏང་བསྡད་མཁན་དེ་སྡུག་པ་བརྩི་གི་འདུག་འོ་དེ་ནི་གང་རང་གཅེས་འཛིན་གྱི་སྒོ་ཐམས་ཅད་ནས་ཡོན་ཏན། གཞན་གཅེས་འཛིན་གྱི་མ་རེད་མ་རེད། རང་གཅེས་འཛིན་གྱི་སྒོ་ཐམས་ཅད་ནས་སྐྱོན་ག་རེ་ཡོད་མེད། གཞན་གཅེས་འཛིན་ལ་ཡོན་ཏན་ག་རེ་ཡོད་མེད་ཀྱི་ཐོག་འོ་བསམ་གཏན་དགེ་ལེགས་ཀྱི་ནང་ལ་ཧ་ཅང་གི་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་གསུངས་ཡོད་སོང་། འོ་དེ་ངེས་པར་དུ་སློབ་སྦྱོང་བྱེད་དགོས་ཀྱི་རེད་ཟེར། ཁོང་རང་གི་ཁ་ཏི་ཡིན་ན་ནན་ཏན་བྱས་ནས་གསུང་ཡ་དེ་འོ་ད་དེ་རེད་ད། ཁྱེད་རང་ཚོ་དེ་ངེས་པར་དུ་ལྟ་ཤོག་ཨ་ཟེར། དེའི་ནང་ནས་ཀྱང་ལེའུ་དེ་གཉིས་པོ་དེ་ངེས་པར་དུ་ག་རེ་ཟ་ལྟ་ཐུབ་ན་དཔེ་མི་སྲིད་ཀྱི་ཕན་ཐོགས་ཆེན་པོ་ཡོད་རེད། བཀའ་དེའི་ནང་གསུང་ཡ་དེ་འོ་དེ་འདྲ་ཅིག་རེད། ལགས་སོ། དེ་ནི་ད་དེ་ངས་ང་རང་གི་བསམ་ཚུལ་འདྲ་བོ་དེ་དེ་འདྲ་ཅིག་ཨ་ནི་སང་ཉིན་ཡང་མཇལ་ཡོང་།